ཕ་སྐད་རུས་པ་ཡིན་ཡང་མོར་དགོས། མ་ཡིག་ས་གོ་ཡིན་ཡང་མོ་དགོས། མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ། མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད། གླུ་བ་ཤི་ཏིང་གི་ཡོད་ར། ཨོ་ཡ། གཅིག་གཉིས་གསུམ། ཚོ་ཡེ་ཡ། མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ། ཡ། ད་ང་མ་གཏོགས་ལེན་མཁན་མི་གདའ་ལེ། ཡ་དེ་མ་ཡིན་པ་ཅི་ལེ། ཅི་ཅུང་མ་རེད། ཚང་མ་ཕྱག་ལེན་དང་གླུ་ལེན་དུས་ལེན་དགོས་ར། ཡ་ཡ་ཁྱི་ལེན་ལེན་ལེན། ཡ་ག་རེ་ལེན། མཐུན་སྒྲིལ་བྱེད་ལེན། མཐུན་སྒྲིལ་ཡ་དེ་ནི་ཁྱེད་ཚོ་དང་པོ་དེ། ཆགས་འདུག་སོང་གི། ཁོ་ཚོ་ད་རུང་གླུ་ལེན་ཟེར་ཟེར། མ་རེད། ཡ་དེ་ནི། ད་ང་ཚོ། མཉམ་པོ་ཡིན་གྱི། མཉམ་པོ་ལ་མཉམ་པོ། རེད་རེད་རེད། མཉམ་པོ་ཡིན། མཉམ་པོ་གཅིག་ཆུང་ལ། ཆུང་ལ་ནི་དང་པོ་ལ། ཡ་དེ་ནི་ཡིན། གཅིག་གཉིས་གསུམ། ཆུང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལ་འབུལ། ཆུང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆུང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་གསུམ་པ་གྲོགས་པོ་ཁྱེད་ལ་ལ་འབུལ། ཆུང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་ཤོག་ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ། དེ་ང་ཚོ་འགྲན་བསྡུར་བཟོ་དགོས་མ་རེད་ལེ་ད། འགྲན་བསྡུར་ཅིག་བཟོ་རེད་ཨ། སྐར་མ། བར་གྱི་བཟོ་རེད་ཡ། དང་པོ་ཁྱེད་རྣམ་པ་དུས་ཚོད་ཡོད། དེ་ས་ག་འདི་ཡོད་རེད་ཨ། དུས་ཚོད་རྫི་ས་ཡོད། ཁོང་རྩེད་མོ་ལག་གི་ཡོད་ས་རེད། བྲོ་འཁྲབ་དགོས་ན་ཡང་ཕ་ཆེན་བྲོ་དེ་སྐར་མ་མང་པོ་ཐོབ་གི་རེད། ཨོ། ཐ་སྙད་མང་པོ་རྒྱུགས་ལེན་གི་ར། རྒྱུགས་ཟེར་ན་ད་འདྲ་མ་མཉམ་སློབ་སྦྱོང་སོགས་གྲངས་ཀ་ཚུགས་ནི་དེ་ས་ག་ཅིག་སྤྲད་དགོས། ཁ་སང་སྤྲད་གི་རེད། ད་ང་ཚོས་དེ་འདྲ་མང་པོ་སྤྲད་ཚར་གི་རེད། ད་དེ་རིང་ང་ཚོས་ཡང་ཅིག་སྤྲད་དེ་འདྲ་བྱས་ཡིན་ཏེ། དེ་རིང་དེ་ཡང་ག་རེ་རེད། ཕ་གི་རུས་པ་ཡིན་ཡང་མོར་དགོས་ཟེར། མ་ཡིག་ས་ཁུག་ཡིན་ཡང་རྨོ་དགོས་ཟེར། ད་དེ་སྐད་གྲགས་ཡོད་སྐད་གྲགས། དེ་ལག་པ་རྐྱང་རྐྱང་གི་བཟོས་ཡོང་དེ་འདྲ་རིན་ཐང་ཅན་ཅིག་རེད། དེ་རིང་ཡང་དེ་གཅིག་ཚུར་དམ་ཅིག་གཅིག་སྤྲད་དགོས། ཨ། ཁྱེད་རྣམ་པ་ག་ཚོད་འགོར་ས་རེད་བྲོ་འཁྲབ་སྟེ། བདུན་རན་གོ་རེད། བྲོ་བདུན་རན་གོ་རེད། རེད་འདི་འོ་རེད། དེ་ནི་ཕལ་ཆེར་ཁོམ་པ་ཡོད་ཀྱི་མ་རེད། ཨ་རེད། ཡ་དེ་ང་དང་པོ་སྐོར་བ་ཅིག་འགྲོ་དེ་ཁོམ་པ་སོང་ན་ང་ཚོ་དེ་ཞུགས་ཆོག་གི་རེད་བ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ཨོ་ཡ། ཡ། དེ་ང་ཚོ་ཁོང་ཚོ་ཅིག་འདྲ་རེད་ཁོང་ཚོ་ལ། ཨོ་ཡ། 方便面། 方便面 ཟེར་ན། འཇུ་ཐུ། ཨོ་ཡ། 手机། ཁ་པར། ཡ་ཁོམ་པ་ཡོད་ཁྱེད་ནི། ཁོམ་པ་མེད་ངི་ནི། ངི་ནི། ཡ་མེད་ཟེར། དངོས་གནས་མེད་ལེ། ཁོམ་པ། ཁོམ་པ་ཡོད་ན་ང་ཚོ་འདི་ཟ་ག་སྤྲད་ཡ་ཡོད་རེད། དེ་ནི་རིན་ཐང་ཆེན་པོ་ཅིག་སྤྲད་ཡ་ཡོད་རེད། ཁོ་སྤྲད་ཐ། ག་རེ་ཟེར། རོགས་ཁ་སྤྲད་ཐ། རོགས་པ་ཅི་ཟེར། རོགས་པ་སྤྲད་ཚར་རེད། ཁྱེད་གཉིས་རོགས་པ་དེ་རེད་བ། ཡ་དེ་ནི་ཁྱེད་གཉིས་ཡ་བ་རོགས་པ་དེ་རེད་བ། ཆགས་ལ་ཨོ་ཡ། ད་མི་ད་རེད་ད་ག་ཚོད་རེད་ད། མི་གཉིས་མི་བཞི་མི་བཞི་རེད་ད། ཡ་འདི་ན་ཕེབས་ཤོག་འདི་ན་མཉམ་པོ་ཁྱེད་རྣམ་པ་ཆགས་ལ་ཡ། ཨོ་ཡ། ད་ཡ་རྒན་ཁོང་ཡིན། ཁོང་འདི་འདི་ན་ཕར་ཕེབས་སོང་། ཁོང་ད་ལྟ་ངས་དྲི་བ་མང་པོ་དྲིས་རོགས། ཡ་ཁོང་གཅིག་འདྲི་འོས་རེད། དེ་ཁོང་ལ་དྲི་བ་དཀའ་པོ་གཅིག་འདྲི། 香蕉། ངོ་ལ་ངོ་ལ། ཨོ་ཡ་འདི་ན་ཕེབས་སོང་ཡ། ཡ་苹果 གི། 苹果是吧？ཀུ་ཤུ་ཨེ། ཡ་འདི་ན་ཕེབས་ཤོག་གི། དངོས་གནས་ཟ་ག་མི་དགོས་ལེ། ཨོ་ཡ་མི་དགོས་ཟེར། ག་ཚོད་རེད་ད། གཅིག་གཉིས་གསུམ་བཞི། བཞི་གཅིག་དེ་ག་ནས་སོང་སྟེ། ཁོང་རེད་བ། ཨོ་ལྔ། ཨོ་ཡ། 方便面། 方便面། ཨོ་ལ། ཡ་འདི་ན་ཕེབས་སོང་འདི་ན། ཨོ་ལེ། ཨོ་ཡ། 刷子། ད་དེ་ལས་ཀ་འགྲོ་ས་རེད། 手机། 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 手机ཟེར་ན་བོད་སྐད་ག་རེ་ལབ། ཁ་པར། ཁ་པར། ཁ་ལག་ཁ་པར། ཨོ་ཡ། འདི་འདི་ཚ་ཕེབས་དགོས། གི་འདི་ན་ཕེབས། འདི་ན། འདི་ན། འདི་ན་ཕེབས་སོང་། ཆ་ལ་རེད། ཨོ་ཡ། ད་ཁོང་ཅིག་འདྲ་རེད། ཡ། 苹果། ཀུ་ཤུ། ཨོ་ཡ། གི་འདི་ན་ཕེབས་དགོས། ངས་བཙོང་ཤེས་པ། ཁོམ་པ་ཡོད་རེད་བ། ཁོམ་པ་ད་ཡོད་དེ་ངས་བཙོང་སེམས་ཡོད། ཨེ་ཅི་ཅུང་མ་རེད་ཡ། ཡ་གི་མཉམ་པོ་ཆ་ལ་ཐ་ན་ཡ་རུ་རུ་ཅེ། ཡ་ད་འདི་ནས་ཕར་ཅིག་འགྲོ། 手机ཟེར་ན་བོད་སྐད་ག་རེ་ལབ། ཁ་པར། ཨོ་ཡ་ཡ་འདི་ན་འགྲོ། འདི་ན་ཡ་ཕེབས་སོང་། དངོས་གནས་ཡ་མི་དགོས་ཟེར། ང་ལ་ཅག་རེད་ཟེར་ད། ཨོ་ཡ། ས་ཁྲལ་གི་འདུག་ཟེར། རྒན་སྟབས་བདེ་བོ་ཡོད། མེད་ཨེ། ཨོ་ཡ། ཡ་ད་དེ་ན་ཡར་ཅིག་འགྲོ། རྒན་ལགས་苹果ཟེར་ན། 苹果ཟེར་ན་བོད་སྐད་ག་རེ་ལབ། ཀུ་ཤུ། ཨོ་རྒན་ཁྱེད་དེ་ན་ལངས་བྱས་འདྲ་དེ་ཡོད་རེད། ད་ག་ཚོད་རེད་ད། མི་ག་ཚོད་རེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ད་དུང་གཅིག་དགོས་ས་རེད། ད་མི་གཅིག་དགོས་རེད། ཁོང་། ཡ་ད། ཁོང་ཅིག་འདྲི་ན། ཨོ་ཁོང་དེ་ད་ལྟ་གོང་ནས་དྲིས་ཡིན། དེ་མི་དགོས་ཟེར། རྒྱབ་ལོགས་ལ། ཨོ་ཡ། ཁོང་རྩིས་ཚར་རེད། རྒན་手机ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁ་པར། ཁ་པར་རེད་བ། ཨོ་ཡ་འདི་ན་ལངས་བྱས། སྟབས་བདེ་བོ་ཡོད། མ་རེད། ང་ཚོ་ལག་རྟགས་ཡོད་རེད། ཟ་ག་དངོས་གནས། ལགས་སོ་ལགས་སོ། ཨོ་ཡ། ཡ། རེད་ད་ཅི། ཨོ་ཡ། ད་ང་ཚོ་ད་ཅི་མ་གཏོགས་དགོས་ས་མ་རེད། ད་མང་པོ་ཉོ་འདུག་ན་ཡང་དེ་དཀའ་ལས་ཁག་པོ་རེད། ད་དེ་ན་ཁོང་ཚོར་དྲི་བ་མང་དགོས་རེད་བ། ཚང་མ་ཚང་འདུག་བ། མ་ཅི། གཅིག་ཕེབས་སོང་དེ། རྒན་ཁོང་འདི་ན་སམ་འགྲོ་དགོས་རེད། ཁོང་ཡར་འགྲོ་ན་མར་འགྲོ་ད་དེ་དེ་འདྲ་བྱེད་ཉན་གི་མ་རེད་རྒན། དེ་ཡང་ན་ཁྱེད་སྟབས་བདེ་བོ་མེད་ན་ང་ཚོ་དོང་འགྲོ་ཆོག་རེད། ཡང་འདི་ནང་ལ་ཞོག་ཚར་དེ་ག་རེ་རེད་ཅེས་ང་ཚོ་སྒྲིག་ཏིག་ཙམ་དགོས་ཀྱི་རེད་བ། ཡང་ཁྱེད་ཕེབས་སོང་ན་ང་ཚོ་དེང་སང་ཡང་ཅིག་གསར་འཇུག་བྱེད་དགོས་ན་ཡང་དཀའ་ལས་ཁག་པོ་ཡོད་རེད་བ། ཁྱེད་ནང་འཇུག་བྱེད་ཚར་བ་རེད། ཨོ་ཡ། ཡ། འདི་ན་ཡ་ལ། ཨོ་འདི་ན་མདུན་དུ་ཡ་ཡ། ཨོ་ལེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། གཅིག་དེ། གཅིག་ཁོང་རེད་བ། གཅིག་རེད་བ། རྒན་ལགས་འདི་ན་ཚུར་ཕེབས་ཡོང་རོགས་གྱིས། ཁྱེད་གཟུགས་དེ་ཚོ་རིང་གི་འདུག་བ་རྒྱབ་ལོགས་ལ། ཨོ་ལེ། ཡ། ད་ཁྱེད་རྣམ་པ་ཚོས་འདི་སྐར་མ་དེ་ཚོ་ད་མི་ག་རེ་གདམ་དགོས་འདུག་དེ་ཡག་པོ་ཅིག་བལྟས་ཤོག་ཨ། དེ་ང་ཚོ་ཡང་ངོ་བཟང་ངན་ཡོང་ཉན་གི་མ་རེད་བ། དེ་ཚེ་ཏིང་ཚུར་ཏིང་སྒང་ནས་རིག་གནས་ཤེས་ཡ་ཅིག་ལ་དེ་རིན་ཐང་ཆེན་པོ་ཅིག་སྤྲད། དང་པོ་འདི་ཅིག་སྟོན་དང་། ཁོང་རྣམ་པ་ཚོ། འདི་ད་ཐེངས་མ་མང་པོ་སྤྲད་ཚར་བ་རེད། ཕ་གིའི་རུས་པ་ཡིན་ཡང་མོར་དགོས་ཟེར། མ་ཡི་ས་གོ་ཡང་རྨོ་དགོས་ཟེར། འདི་ཚང་མ་ལག་བཟོ་རྐྱང་རྐྱང་རེད། རིན་ཐང་ཆེན་པོ་རེད། ཉོ་དགོས་ན་1000་ཡས་མས་ཅིག་རེད་བ། བཟང་ཨེ། ཡ་བཟང་གི། བཟང་གི་རེད་ལས་ཡོ། བཟང་གི་ལས་ཀྱི་དེ་འདྲ་ཅིག་རེད་ཟེར། ཨོ་ལེ། ད་དེ་མི་ཁོང་ཚོ་བསོད་ནམས་ཅིག་ཟེར་ན་འདྲ། ད་རིག་གནས་ཅན་པ་ཅིག་ལ་སློབ་གཉེར་བ་རེད་འདུག་བ། ད་གང་ལྟར་ན་ཐ་སྙད་སྐོར་ནས་ཤེས་མཁན་སློབ་གཉེར་བ་རེད་བ། ད་དེ་འདྲ་ཅིག་ལ་སྤྲད་ཡོང་གི་ཡིན། ཡ་ད་ངས་འདྲ་ཡོང་གི་ཡིན། ད་དྲི་བ་ཡང་བཀའ་རྩ་སླེབས་ཚེ་ཡོང་འགྲོ་ན་ཐང་། དང་པོ་ཁོང་ལ་འདྲི་ཨ། དེ་དྲི་བ་བཀའ་རྩ་མང་པོ་ཡོང་འགྲོ་ས་རེད། དེ་འདྲ་ཅིག་འདྲི་དེ་དྲི་བ་བཀའ་རྩ་ཁ་ཤས་བཀག་གི་འདུག་ཁ་ཤས་རྩ་ཟེར་ན་ཡང་དེ་ལབ་ཡོང་གི་རེད་བ། བརྒྱ་ཆ་100་ཐམ་པ། དེ་བསམ་འཆར་ཨ་ཡོད། བསམ་འཆར་མེད། བསམ་འཆར་ཨ་ཡོད། བསམ་འཆར་མེད། བསམ་འཆར་མེད། རྒན་ལགས་ཨ་ཡོད། བསམ་འཆར་ཡོད་ཟེར། དྲི་བ་བཀའ་རྩ་སླེབས་སེ་ཡོང་སོང་ན་ཡང་ཐང་གི་རེད་བ། དྲི་བ་འདྲ་མི་འདྲ་མང་པོ་ཡོད་རེད་བ། ཨོ་དེ་བསམ་འཆར་ཨ་ཡོད། མེད་མེད། རྒན་མེད་མེད་མེད། ཨོ་ལེ་ཁྱེད་ལ། མེད་མེད། མེད་རེད་བ། ཨོ་ལེ། ད་མི་ང་ཚོ་མི་གཅིག་མ་གཏོགས་ཡོད་མ་རེད་ལེ། གཅིག་གཅིག་བཟོ་རིན་པོ་ཆེ། མ་རེད་དེ་ཡར་ཡོང་དགོས་ཡ། དེ་ཡར་ཡོང་དགོས་རེད། ཁོང་ཚོ་དེ་དམར་པོ་དེ་མ་རེད་བ་ཁོང་། ཨོ་ལེ། ཁྱེད་ལ་བསམ་འཆར་ཨ་ཡོད་གི། མེད་མེད་མེད། མེད། ཨོ་ལེ། བསམ་འཆར་མེད་ཟེར། ཡ་དེ་ནས་ང་ཚོས་འདི་ ད་ཨང་གྲངས་དེ་དེ་ཟིག་རྒྱག་དགོས་ས་རེད། ད་དོ་དགོང་དེ་ཐོབ་མ་རེད་ལེ། ཁོང་དྲི་བ་གསུམ་འདྲི། ཁོང་དྲི་བ་གསུམ་འདྲི། དྲི་བ་གཉིས་སུས་འགྲིག་སོང་བ་ཡིན་ན། ཡ་རྒྱལ་བ་ཁྱོད་སུས་ཤོག་རེད། ཡག་པོ་ཅིག་བལྟས་ཤོག་ཨ། ངས་མང་པོ་བར་ས་མི་ལྟ་ལེ། ཨོ་ལེ། ཡ་ད་ངས་དང་པོ་འདི་ཁོང་ལ་དྲི་བ་རྩ་བོ་འདྲ་འདྲ་ཡོང་ཨ། ལྷ་ཤིང་འདྲ་རྩ་བོ་འདྲ་ག་འདྲ་འདྲ་དགོས་ས་རེད། ཡོ་ལེ། ཡ། 手套。 ལག་ཤུབས། ལག་ཤུབས་རེད་བ། 袜子。 རྐང་ཤུབས། 毛裤。 དོར་མོ། དེ་འགྲིག་མི་འདུག་བ། བ་དོར་རེད་བ། ཡ་ཁོང་ཡར་ལྡང་། ཁོང་གཉིས་འགྲིག་སོང་གི་རེད་བ། གཉིས་འགྲིག་སོང་བ་དེ་ཚོ་ཡར་ལྡང་དགོས་རེད། ཨོ་ལེ། ཡ་ད་ངས་ཁོང་ལ་ཡང་སླ་བོ་ཅིག་འདྲི་ཡོང་། བསམ་འཆར་མེད་ཟེར་མཁན་གཙོ་ཆེ་བ་གཅིག་ཁོང་རེད་བ། དེ་སེམས་ལ་ཡ། སེ་ཏོ་གོ་ནི་ཅིག་འདྲི་ཡོང་ཨ་གེ། 苹果ཟེར་ན། ཀུ་ཤུ། ཀུ་ཤུ་རེད་བ། ཨོ་ལེ། ད་ཡང་དྲི་བ་གཅིག་བཀག་དགོས་ཡོད་ས་རེད། 草莓。 ས་སེ་རེད་བ། ས་སེ། ས་སེ་ཟེར་འགྲིག་གི་རེད་བ། ཡ་དེ་ནི་ངས་ཁོང་ལ་གོ་སྐབས་ད་དུང་ཡོད་རེད་བ། བརྒྱ་ཆ་100། དྲི་བ་མི་རེ་གསུམ་རེ་ཡོད་རེད་བ། དྲི་བ་གཅིག་སླ་བོ་ཅིག་འདྲི་ཡོང་། 葡萄。 རྒུན་འབྲུམ། ཨོ། ཡ་ད་ཚང་མ་འདང་འགྲོ་དགོས་ལེ། ཡ། ཡ། དེ་ནས་འདི་ནས་ཧི་མ་འདྲི་ཡོང་ཨ། ཡ་ཁོང་ཡིན་འོང་ཡང་བརྒྱ་ཆ་100ཐམ་པ་ཁོང་ལ་རིག་གནས་འདྲ་ཡོད་ས་ད་ཅིག་ཏོག་ཙམ་བཀག་དགོས་རེད་ལེ། ཡ། 计算器。 计算器 ཤེས་མ་ཐུབ། 计算器。 计算器ཟེར་ན་རྩིས་ཆས་རེད་བ། ཨོ། ད་ཁོང་ཡང་བཙལ་དགོས་ཡོད་རེད། ང་དཀའ་པོ་ཅི་རེད་ཟེར། བརྒྱ་ཆ་100། ཨོ་ལེ། ཡ། 钱包。 钱包。 སྒོར་ཁུག་ཨ་རེད། སྒོར་ཁུག་ཨོ། སྒོར་ཁུག་རེད་བ། 书包。 ཡ། ཡིག་ཁུག་རེད། ཡིག་ཁུག་ཡིག་ཁུག་དཔེ་ཁུག་གཅིག་པ་རེད་བ། ཁོང་འགྲིག་དེ་ཡོད་རེད་བ། ཡ་ད་ལྡང་དགོས་རེད། ཅི་སྐྱོན་མ་རེད། སློབ་སྦྱོང་རེད་བ་ཚང་མ། དུས་ཚོད་ཏོག་ཙམ་འགོར་སོང་ན་ཅི་སྐྱོན་མ་རེད། ཨོ་ལེ། 牙膏。 སོ་སྨན། སོ་སྨན་རེད་བ། ད་ཁོང་ཡང་རིག་གནས་ཅན་ཡིན་ས་རེད། ཏོག་ཙམ་བཀག་དགོས་རེད་ལེ། 矿泉水。 གཏེར་ཆུ། གཏེར་ཆུ་རེད་བ། ད་འགྲིག་ཤག་ཡ། 百事可乐。 སྦི་སི་ཁི་ནག་ཨོ་ཡ། ཡ་ཡ་ད། ད་ཁོང་ཚོ་ཤུགས་རྒྱག་དགོས་རེད་ལེ། དངོས་གནས་དྲང་གནས་མང་པོ་འགྲིག་འགྲོ་གི་འདུག་ལེ། ཡ་啤酒。 ཆང་། ཆང་། ད་ཁྱེད་གཉིས་མ་གཏོགས་ཡོད་མ། སྦུར་ཆང་། དྲི་བ་ཚེ་འདི་ཨ། སྦུར་ཆང་། ཨོ་སྦུར་ཆང་ཟེར་ན་འགྲིག་འདུག་བ་ཁོང་། 香蕉ཟེར་ན། ངང་ལག་ངང་ལག་རེད་བ། 垃圾桶。 གད་སྙིགས། གད་སྙིགས་སྒམ། གད་སྙིགས་སྒམ། ད་རྗེས་མ་དེ་སྙིགས་ཟོམ་རེད་བ། སྙིགས་ཟོམ། ཁོང་ཉི་མ་གཉིས་འགྲིག་སོང་གི་རེད། ཡ་ད་ཡ། འཕྲད་སོང་། ད་མི་ག་ཚོད་ལགས། ད་དེ་སྔ་ཚང་མ་འདང་སོང་རེད་ད། ཡ། ད་ཁོང་ཡིན་ཨ། ཁོང་ལ་ཡང་ངས་དྲི་བ་སླ་བོ་དེ་འདྲ་འདྲི་ཡོང་ཨ་གེ། 牙刷。 སོ་ཕྱིས། ཨོ་ད་ཡང་ཚང་མ་ཤེས་ཀྱི་འདུག་ཁོང་རྣམ་པ་ཚོ། ཡ་ད་ངས་ཅིག་ད་དུང་འདྲི་ཡོང་ཨ་གེ། 刷子。 ཨ་ཟེར། དེ་འདྲ་མ་ཟེར་ལ། ཡ་ཡ། 刷子。 刷子ཟེར་བ། 刷子ཟེར་ན་བོད་འོ་སྐོལ་ག་རེ་ལབ་དགོས་རེད། ཐབས་ཤེས། ཁྱེད་རྣམ་པ་ཚོ་དེ་ཁ་དེ་དེ་འདྲ་བྱེད་དགོས་རེད་བ། དེ་ཚོ་དགོས་རེད་བ། ཡ་སློབ་ཟེར་དེ་ཡང་སློབ་གི་མི་འདུག་བ། དེ་སོ་སོ་ཤེས་ན་ཉར་དེ་དེ་ཚོ་རྒྱུགས་ལེན་འདོད་ཡོད། ད་ལྟ་ང་ཚོ་རྒྱུགས་ལེན་འདོད་ཡོད་རེད། དྲི་བ་འདྲི་དེ་ཡང་ལན་བཏབ་ད་དགོས་རེད། 刷子。 ད་ལྟ་མི་ཤེས། ཡ། རྒན་ཁོང་ལ་ད་རྗེས་མ་གོ་སྐབས་ཅིག་སྤྲད་རེད། ཡོད་རེད་བ། དྲི་བ་གཉིས་ད་ང་དྲིས་ཚར་རེད་པ། ད་གཅིག་ཡོད་རེད། དྲི་བ་མགོ་མ་འགྲིག་སོང་གི་རེད་བ། ད་དྲི་བ་གཅིག་ཡོད་རེད་བ། དྲི་བ་གཅིག་ངས་སླ་བོ་ཅིག་འདྲི་ཡོང་། ཁྱེད་རྣམ་པ་ཚོས་ཟེར་མ་ཡོང་ཨ། 香水。 དྲི་ཞིམ། 香水。 སྤོས་ཆུ། 谢谢。谢谢。ཡ་གདམ་དགོས་རེད། གདམ་གདམ་གདམ་གདམ། ཨོ་ཡ་ཡ་ཡ་མཁྱེན་སོང་། ཅི་སྐྱོན་མ་རེད། དུས་ཚོད་ཏོག་ཙམ་འགོར་སོང་། ཅི་སྐྱོན་མ་རེད། ཅ་ལག་རིན་ཐང་ཆེན་པོ་རེད་བ། དེ་ཡིན་དུས་ཡང་ང་ཚོ་ཞོར་དུ་སློབ་སྦྱོང་མང་པོ་ཅིག་ཡོང་ཐུབ་ཀྱི་རེད། ཡ་ཁོང་རེད་བ། ད་ཁོང་ཡང་ང་ལ་བཀག་མ་ཡོང་ཟེར་ཡོང་གི་རེད་བ། བརྒྱ་ཆ་100་ཐམ་པ། 暖气。 暖气། དྲོད་རླངས། དྲོད་རླངས། ཁོང་ཡག་པོ་ཤེས་ཀྱི་འདུག་བ། ཨོ་ཡ། 辣椒。 辣椒ཟེར་ན་སི་པན་ཁ་ཚ། ཨོ་ཡ། ཨོ། རེད་རེད་རེད་རེད། 果酱。 果酱ཟེར་ན་འདམ། 果酱། སིར་ཁུ། སིར་མདའ་རེད་བ། ཨོ་ཡ། ཁོང་གྲོགས་གཉིས་འདྲ་ཚར་གི་རེད། ཡར་ཕེབས་སོང་། ཨོ་ཡ། རྒན་ཁོང་འདི་ན་ཡར་ཕེབས་དགོས། དེ་སེམས་ལྷོད་ལྷོད་བྱེད། ཅི་སྐྱོན་མ་རེད། ད་ང་ཅི་སྐྲག་འདུག་ཡ་ཡོད་རེད། ཨོ་ལེ། ཅི་སྐྱོན་མ་རེད། རྩེད་མོ་ལབ་གིན་ཡོད་གི། ཡ་ངས་奶茶。 奶茶། འོ་ཇ། 奶茶ཟེར་ན་འོ་ཇ་རེད་བ། ཨོ་ལེ། 牛奶。 འོ་མ། འོ་མ། 咖啡。 咖啡། འོ་མ་མངར་པོ་རེད། 咖啡。 ཚིག་ཇ། ཨོ་ལེ། ཡ། ད་ས་ཡོད་དེ། ཁོང་མ་གཏོགས་ཡོད་མ་རེད་ལེ། ཅི་ཡོད་དེ་དེ་ག་ནས་ཕེབས་སོང་ད། འགྲོ་ཚར་སོང་། ཡ་ད་ངས་མ་ཅི་ཡར་ཁྲིད་ཡོང་ཨ། ཅི་སྐྱོན་མ། ངས་དེ་དྲང་འདྲ་ནང་བཟོ་ནོ་ད་སི་ཁོང་གི་སྐྲག་མ། ཨོ་ཡ། ལས་སླ་པོ་ཨེ། ལས་སླ་པོ་འབྲི་རྒྱུ་མེད་གི། ཁོང་གི་དེ་ནས་རྒྱག་ཡོང་ན། ཨོ་ཡ། 结婚证ཟེར་ན་གི། ཆང་ས་རྒྱག་ཆང་ས་རྒྱག་ཆང་སའི་པ་སེ། 结婚证། དེ་ཁོང་ཟེར་སྤྱིར་བཏང་ཆང་ས་རྒྱག་ཆང་ས་པ་རྒྱག་ཟེར་འདྲ་འདུག་ར། ཨོ་ཡ། དེ་འགྲིག་ཆ་ཅི་རེད། གཉེན་དཔང་ཟེར་ན་ཡང་འགྲིག་གི་རེད་བ། འགྲིག་པ། གཉེན་སྒྲིག་པ་སེ་ཟེར་ན་ཆོག་རེད། ཨོ་ཡ། 打火机。 打火机。打火机。 打火机。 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 མེ་ཆ། ད་ཁོང་ཚོ་ཟེར་རོགས་ཟེར་དེ་ལས། རྩེད་མོ་རྩེ་ནས། ཨོ་ཡ། ཁོང་འདྲ་དེ་ཡོད་རེད་ཨ། ཡ། 纸杯。 口子。 纸杯。 ཤོག་ཤོག་ཤོག་纸杯。 纸杯。 ཨོ་ཕ་ལ་ཤོག་ཕོར། ཤོག་ཕོར། ཨོ་ལེ། ཡ་ཡ་བདམས་སོང་། ཡ་ད་ངས་མི་གཅིག་ཡར་ཁྲིད་ཡོང་གི་ཡ། ཁྱེད་རྣམ་པ་ཚོ་ད་མི་གཅིག་དགོས་འདུག་དྲི་བ་ཤོག་བསམ་གི་ཡོད། ལག་པ་ཆེ། རེད་དེ། སོ་སོ། རེད་དེ། ཨོ་ཡ་ཡ། ཁོང་ཚོ་ཤོག་དགོས་ལ་ཤོག་དགོས་ནི་ཤོག་ཅེ། ཁྱེད་བཟའ་ཚང་གཉིས་ཤོག་མ་གཅིག་མ་གཏོགས་གཅིག་པ་ཡིན་ཟེར། ཁོང་གཉིས་དེ་དྲི་བ་ཆག་འདབ་ཆོག་གི་མ་རེད། སུ་ཤོག་དགོས་ན་འདི་ན་ཡར་འགྲོ་དགོས་རེད། ཡ་ངས་དང་པོ་ཁྱེད་ལ་ཅིག་འདྲི་ཡོང་། ཆབ་ཆེན་ཡིན་མདོག་བྱེད་ད། ཁོང་ལ་ག་འདྲས་འདྲི་དགོས་ས་རེད། 方便面。 མགྱོགས་ཐུར། མགྱོགས་ཐུར། མགྱོགས་ཐུར་ཡ། ས་ས་ཡ། ད་ངས་ཁོང་ལ་ད་དེ་མ་ཡིན་པ་དྲི་བ་གསུམ་ཡོད་རེད་བ། དྲི་བ་གསུམ་འདྲི་ཡོང་གི་ཡིན་ཨ། ཡ་ཡ། 煤气。ཁྱེད་ཚོ་ཟས་མ་ཡོང་ཨ། རྒན་ཁྱེད་ཀ་ཟས་མ་ཡོང་ཨ། 煤气哦。 ཨུ་དི། ཨུ་བི། ཨུ་བི། 煤气。 ཨུ་བི། ཨ་རེ་ཨུ་བི། ཨ་རེ་རྒན་ཁྱེད་གསུངས་དང་རྒན། ཨུ་བི་ཟེར་ན་རེ་མེ་ལྕེ། རེད། ཁོང་ས་འགྲོ་རེད་འདུག་གི། མེ་ཆ། རྩེད་མོ་ལབ་གིན་ཡོང་གི། ཨོ་ཡ། ཁོ་ཁྱེད་སེམས་ལྷོད་ལྷོད་བྱེད། ཁྱེད་ཡར་ཤོག་ཚར་གི་རེད། ད་དེང་སང་སྔ་བས་རེད་འོ་ཁྱེད། ཡ་ད་ཁོང་ལ་གོ་སྐབས་གཉིས་སྤྲད་དགོས་རེད་བ། 镣头ཟེར་ནི་རེད། 菜刀。 སྟ་རེ། 菜刀。 ས་ཁྲ། ཡ། 谢谢。དེ་འདྲ་ཟེར་ཆོག་གི་མ་རེད་བ་གི། ས་ཁྲ། ས་ཁྲ། ཨོ། ས་ཁྲ། ས་ཁྲ། ཨོ་ཡ། ཁོང་འདྲ་དེ་ཡོད་རེད། ཁོང་འདྲ་དེ་ཡོད་རེད། ངས་རྩེད་མོ་ལབ་གི་ཡོང་གི། རྩེད་མོ་རྐྱང་རྐྱང་། རྩེད་མོ་ཁ་མཚར། ལགས་སོ་ལགས་སོ། གཏམ་གྱི་རྒྱན་རེད་བ། ལགས་ལགས། ཨོ་ལེ། ཡ་ད་ངས་ཁོང་ལ་དྲི་བ་གཅིག་འདྲི་རྗེས་མ། ཇག་པ། ཨར་ཁང་། ཨར་ཁང་། ཨར་ཁང་ཆང་ཁང་གཅིག་པ་རེད་བ། ཡ་ཕེབས་ཤོག་ཡ་གོ་སྐབས་སྤྲད་ཨ། ད་འདི་ནང་ཤོག་ཚར་དེ་ཆེ། ཤོག་རྒྱག་དྲན་དེ་རང་རང་རེད་བ། ཡ་འདི་ན་ཚོ་ཅིག་ཚང་མ་རུབ་རུབ་ཅིག་ཅིག་འདི་ན་སྤྱི་བཏང་ཆུ་ཚད་མཐོན་པོ་འདྲ་རྐྱང་རྐྱང་རེད་དོ། ཁོང་རྣམ་པ་ཚོ། ཡ། རྒན་ཁྱེད་གཟུགས་རིང་པོ་དེ་འདི་རྒྱབ་ཏུ་ན་སོང་འགྲོ་རོགས་རྒན། བུ་མོ་དེ་ཚོ་ཆུང་བ་དེ་ཚོ་དེ་ཡ་མདུན་ལ་ཡོང་དགོས་ས་རེད་ལེ། ཐུག་རིག་གི་མི་གདའ་ལེ། བུ་མོ་རང་ལ་ཕེབས་ཤོག་ཡ་འདི་ལ་རུབ་རུབ་བྱེད་དགོས་རེད། ཁོང་སུ་ཡང་འདྲ་བདེན་པ་རེད། ཚང་མ་རུབ་རུབ་བྱེད་དགོས་རེད། ང་ཚོ་དྲི་བ་འདི་ནང་ཤོག་ཚང་གི་ཚང་མ་དེ་མ་རེད། རྒན་ཁོང་གཟུགས་ཏིག་ཙམ་རིང་གི་འདུག་བ། རྒྱབ་ལོགས་ལ་མ་ཏོག་ཙམ་ཆེན། འདི་ཁོང་མདུན་དུ་ཚུར་ཤོག་འདི་ན་ཚུར་ཕེབས་ཤོག་ཡ་མགྱོགས་པོ་བྱེད། ཅི་ཅུང་མ་ཚང་མ་ཁྱིམ་ཚང་གཅིག་པ་ད་ལྟ་རེད། ཨོ་ཡ། འདི་ན་ཚུར་ཏོག་ཙམ་ཏོག་ཙམ། རྒན་ཁོང་ཕོ་བ་ཆུང་ཆུང་སུ་ཅིག་ད་གི་དེ་ཚེ། ཨོ་ཡ། ཡ་ཁྱེད་འདི་ན་ཨོ་ལེ། ཡོ་ད་མཐོང་གི་འདུག་ཡ། ད་ངས་ཁོང་ཚོ་ག་ཚོད་རེད་འདུག་མི་10་ལྟ་ག་མི་10་ལྟ་ག་རེད་འདུག་བ། མི་10་དེ་མི་ལྔ་ལ་བགོ་དགོས་ར། མི་བདུན་བདུན་བདུན། མི་བདུན་ལ་བགོ་བས་ཡ་ཁྱེད་ཚོ་ཆི་ཟེར། མི་བདུན་ལ་བགོ་གི་ཡོད་ཨ། མི་10་དེ་མི་གསུམ་དེ་ད་སོང་འགྲོ་དགོས་རེད། དེ་10་ལས་ཀྱི་ཡོད་མ་རེད་ལེ། སློབ་སྦྱོང་ཡག་པོ་རེད་དེ་ཡོད་རོ། ཡ། མི་10་དེ་མི་གསུམ་ལ་བགོ་ཡོང་གི་ཡ་གི། བགོ་ཡོང་། རེད་རེད། ལགས་སོ་ལགས་སོ། ཅི་ཅུང་མ་རེད་ཨེ་རེད་ཡོད་གི། ཨོ་ལེ། ཡ། དང་པོ་ཡ་ཁོང་ཡིན་རེད། དང་པོ་ཁྱེད་ཡིན། ད་ད་ལྟ་དྲི་བ་གཉིས་པ་དེ་ལ་ཡང་ཏོག་ཙམ་དཀའ་གི་རེད། དྲི་བ་གཉིས་པ་ལ་དྲི་བ་ལྔ་འདྲི་གི་རེད། ད་ལྟ་གསུམ་དྲིས་ཚར། ཡ་ཡ་གསུམ་འདྲི་ཡོང་ཡ། གསུམ་འདྲི་དྲིས་ཟེར། དེ་ནས་གསུམ་འདྲི་རེད་གི། དྲི་བ་གསུམ་དེ་ལ་ཚ་པོ་ནི་འདྲི་གི་རེད། ཨོ་ཡ། ཚ་ཏོག་རྒྱག་མི་ད་ལེ། ཡ་རྩེད་མོ་ལབ་གིན་ཡོང་གི། ཧོ་ཀོ། རྒྱ་ཁོག་རྒྱ་ཁོག་རེད་བ། ཁོང་ཕལ་ཆེར་ཤོར་འགྲོ་ཟེར། དྲི་བ་ད་ལྟ་ང་ཚོ་མི་བདུན་དགུ་ཚར་དེ་དེ། དྲི་བ་གཅིག་འདྲི་མི་ཐུབ་ན་མར་ཕེབས་དགོས་མ་རེད་ལེ། ད་དྲི་བ་མ་རྩ་མང་ཉུང་བལྟས་ཤོག་ཨ། ཁྱེད་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ང་ཚོ་བོད་རིགས་སྤུན་ཟླ་3000་ལྷག་ཙམ་འདུག་ཨ། 4000་ཡས་མས་ཅིག་འདུག་ཁྱེད་རྣམ་པ་ཚོས་ཡང་དེ་ནས་ཡག་པོ་ཅིག་གསན་གཟིགས་གནང་ཤོག་ཨ། དྲི་བ་ག་རེ་མང་གི་འདུག་ན་ག་རེ་ཉུང་གི་འདུག་ན་དེ་མར་བུད་འགྲོ་དགོས་ཀྱི་རེད། དྲི་བ་ལྔ་འདྲི་དགོས་མ་རེད་ལེ། དྲི་བ་ལྔ་འདྲི། དྲི་བ་ལྔ་འདྲི་ཡོང་ཨ། དྲི་བ་ལྔ་འདྲི་ཡོང་། ལྔ་འདྲི་ཡོང་དུས་དྲི་བ་ལྔ་ཚང་མ་འདྲི་བསྡད་ཡ་ཡོད་ན་ཡར་བདམས་འགྲོ་གི་རེད། དེ་ནས་100་ཐམ་པ་གསུམ་དང་རྗེས་མ་རྗེས་ལུས་རྣམ་པ་འདྲ་ཡོད་ར་གི། དེ་ཚོ་100་ཐམ་པ་བུད་དགོས་རེད་མ་གཏོགས་ད་ལྡོག་ཡོད་ས་ཡོད་མ་རེད་གི། ཡ་རྩེད་མོ་ལབ་གི་ཡོད། ཡ། དེ་ནས་ཁྱེད་རྣམ་པ་ཚོ་ཡག་པོ་ཅིག་དེ་གསན་གཟིགས་གནང་ཤོག་ཨ། ཡག་པོ་ཅིག་རྣ་བ་དཀྲོག་དཀྲོག་ཅིག་ཉན། མིག་གིས་གསལ་པོ་གསལ་ཅིག་ཅིག་ཁོ་མདའ་གནད་ལ་འཁེལ་གི་མདའ་ཡག་པོ་ཅིག་འཕང་ཤོག་ཁོང་རྣམ་པ་ཚོ། ཕྱིར་འདྲི་མི་འདུག་ན་དེ་ང་ཚོ་ཡང་མི་རེ་རེ་གིས་མཐོང་ཐུབ་གི་མ་རེད་ལེ། ཡ། ཁོང་གཅིག་འདྲི་སོང་ཨ། ཐའི་ཆུ། ཐའི་ཆུ་ཟེར་མ་ཡོང་ཨ། ཐའི་ཆུ། ཐའི་ཆུ་ཟེར་ན། ཐའི་ཆུ། རྡོ། རྡོ། རྡོ་ལོག་ཐའི་ཆུ་ཟེར་རྡོ། རྡོ་རེད། སྤྱིར་བཏང་རྡོ་རིག་ས་རེད་འདུག་བ། ཁོང་གི་རྡོ་ཟེར། ཡ་འདྲི་མ་སོང་ན་ཐད་ཀར་འདྲི་མ་སོང་ཨ། ཡང་ཁོང་གི་བུ་མོ་རེད་འདུག་ངོ་བཟང་ནས་བལྟས་ཟེར། ཁོང་གི་100་ཐམ་པ་ལ་ཡོད་ཟེར། རྩེད་མོ་ལབ་གི་ཡོད། ང་ཚོ་རྩེད་མོ་ཁ་མཚར་རྐྱང་རྐྱང་འགྲོ་གི་རེད་ཨ་རེད། ཨོ། ཁོང་སྤྱིར་བཏང་ཤ་ཚ་མོ་ཡོད་རེད། གོང་མ་རྟག་པ་བཞིན་ང་ཐད་གཏོང་ཁང་འདི་ན་ཡོང་གི་རེད། འདི་ན་ཡོང་ན་ཡོང་ངེས་ལ་ཡོང་ལྟད་མོ་ལྟ་མཉམ་དུ་སློབ་སྦྱོང་བྱེད་ཡ་དགའ་པོ་ཡོད་རེད་བ། དེ་ཡིན་ན་ཡང་ང་ཡིན་ན་ཡང་ཅིག་དངོས་གནས་དྲང་གནས་དགའ་བསུ་ཡོད། རྗེས་སུ་ཡི་རང་ཡོད་ཨ། བཀའ་དྲིན་ཆེ་ཨ་རྒན། ཨོ་ལེ། དེ་ནས་ཕོ་བ་དེ་ཆུང་ཆུང་ཅིག་ཡ། དེ་ནས་ཁོང་ལ་ད། ད་ལགས་སོ་ལགས་སོ། ཁོང་དྲི་བ་གཅིག་དྲིས་སོང་། དྲི་བ་གཉིས་དྲིས་སམ་ཟིན་པ་རེད་བ། ད་དྲི་བ་གསུམ་མ་གཏོགས་ཡོད་མ་རེད། ད་དགོས་མ་གཏོགས་མ་གཏོགས་དེ་གོ་སྐབས་བསྡད་འགྲོ་རེད། གོ་སྐབས་བསྡད་སོང་ན་འདི་ནི་རིན་ཐང་ཆེན་པོ། ད་སྒོར་མོ་མང་པོ་འཕྲོ་བརླག་འགྲོ་གི་འདུག་བ། ཨོ་ལེ། ཡ། ཁོང་དྲི་བ་ཏོག་ཙམ་དཀའ་དགོས་རེད། 邮政局། 邮政局ཟེར་ནས་邮政ཟེར་ནས་ཅི་ཟེར་གི་རེད། ནམ་རྒྱུན་ཅ་ལག་བསྐུར་ས་མེད་བ། 邮政ཟེར་ན་100་ཐམ་པ་ཁོང་ཚོ་ཤེས་རེད། ཅ་ལག་ཡར་ཚུར་བསྐུར་འདི་ཡར་མར་བསྐུར། རྒན་ཁོང་གི་ཕལ་ཆེར་ཡར་མར་བསྐུར་རེད། རྒན་ཁོང་ང་ཤི་མེད་རྒྱབ་ད། རྩེད་མོ་ལ། ཡ། མ་བེ་ཡོང་ན། ཙི་བ། ཡུ་རིན་གྱི། སི་སི་སེ་མ་ཡ། སེ་མང་གི། སེ་སོང་། སེ་ཐ། སེ་ཐ། ཡ་སྤྱིར་བཏང་ཁོང་གི་དྲང་བདེན་ལས་ཀ་རེད། དེ་ཡིན་རེད། སེ་འགུལ་སེ་སེ་དེ་ལབ་སོང་བ། དེ་འགྲིག་ཆགས་ཀྱི་ཨ། ད་དེ་ཡང་ངོ་བཟང་གི་ཡོང་འགྲིག་ཤི་ས་མ་རེད་ལེ། ཁོང་ཚོ་ལ་ཡང་ཅི་བཟོ་དགོས་རེད། ཡང་འགྲིག་མ་སོང་རེད་གི། ཅི་ཅུང་མ་རེད་ལེ། ད་རྗེས་མ་ང་ཚོ་གོ་སྐབས་ཡོད་ཨ། ཡང་ངན་འཕྲོག་འགྲོ་གི་འདུག་ཡང་ཁོང་ལ་གོ་སྐབས་སྤྲད་སྤྲད་སྤྲད་དེ་ང་ཚོ་ཐག་ཆོད་གི་མ་རེད་བ། དེ་མགྱོགས་པོ་བྱས་ནས་སྤྲད་ཐག་ནས་ཡིན་གི་ཞོར་དུ་སློབ་སྦྱོང་རུ་བ་གཙོ་ཆེ། དེ་ཅ་དངོས་རིན་པ་དེ་རེ་བ་བྱས་ནས་སླེབས་ཡོང་བ་མ་རེད་བ། ང་རང་ཡིད་ཆེས་ཡོད། ཚང་མ་སློབ་སྦྱོང་རུ་བ་གཙོ་ཆེ་བ། འོ་ལེ། ད་ཁོང་ལ་དྲི་བ་གསུམ་དྲིས་ཟིན་པ་རེད་བ། དེ་ནང་ལོགས་ནས་དྲི་བ་ག་ཚོད་འདྲེན་འདུག་ཨ། ཡ་དང་པོ་ད་ཐད་གཏོང་ནང་ལ་ཡི་གེ་གཅིག་རྒྱག་ཅེས་རེད། ང་ཚོ་ཤེས་གི་མི་གདའ། ཡ་ཐད་གཏོང་ནང་ཡི་གེ་གཅིག་རྒྱག་གི་ཁོང་དེ། ཀ་པ་ཡིན་ཆ་ཅེས་རེད། ཁོང་ཀ་པ་རེད་བ། ཆེས་ཐོག་མ། ཀ་པ་ཁ་པ་ག་པ་ང་དེ་དེ་འདྲ་ཅིག་མིང་བཏགས་དགོས་དང་མ་གཏོགས་འདྲི་བ་གི་མི་གདའ། ཡ་ཁོང་ཀ་པ་རེད། ཀ་པ་གི་དྲི་བ་ད་ང་གསུམ་དྲིས་ཡིན་པ། དྲི་བ་གསུམ་དྲིས་ཡིན་པ་རེད། གཅིག་འགྲིག་མ་སོང་། དེ་ནས་གཉིས་གཅིག་དེ་ད་ལྟ་དེ་ནས་སྦྲག་སྲིད་ཟེར་མི་གཅིག་གིས་ཟེར་སོང་ཟེར་ལབ་ཡིན། ཁོང་གིས་ཟེར་སོང་ཟེར། དེ་བརྩི་དགོས་རེད་དང་བརྩི་དགོས་མ་རེད། ཡ་ཁྱེད་རྣམ་པ་ཚོས་དེ་ན་ཡི་གེ་རྒྱག་ཤོག་གཅིག་འགྲིག་སོང་ན་གཅིག་རེད། གཉིས་འགྲིག་སོང་ན་གཉིས་རེད་ཡ། དེ་གཉིས་འགྲིག་སོང་ཟེར་ཁོང་གིས་རྒྱབ་སྐྱོར་བྱེད་གི་ད་དེ་འདྲ་བྱས་ཡིན་མ་རེད་ཨ། མ་རེད། ཁོང་རྣམ་པ་ཚོ་མི་གྲངས་ག་རེ་མང་གི་འདུག་ཅིག་བལྟས་ཤོག་ཐད་གཏོང་ནང་མི་གྲངས་ག་རེ་མང་གི་འདུག་བལྟས་ཨ། གཅིག་མང་གི་འདུག་དང་གཉིས་མང་གི་འདུག་ཁྱེད་རྣམ་པ་ཚོས་ཡག་པོ་ཅིག་བལྟས་ཤོག་ཨ། ཅིག་ལྟོས་དང་། གཉིས་མང་གི་འདུག་ད་སྤྱིར་བཏང་ང་ཚོ་བུ་ཟེར་ཡ་དེ་བཟང་སྙིང་རྗེ་བདག་པོ་ཡིན་ས་རེད། ད་ཁོང་ལ་ཡིན་ན་ཡང་གོ་སྐབས་ངས་མི་ཐང་ཚོ་ལ་འདྲ་བྱས་ཡོང་ཨ། སེམས་ཁྲལ་དགོས་གི་མ་རེད། ཨོ་ཡ། དེ་ནི་ཁོང་ཚོ་ཐག་བཅུག་མི་བཅུག་ཁོང་ཚོ་ཤེས། དེ་དུ་དགོང་འདོག་ཡོད་ན་འདོག་ཡོད་རེད། ཡ། དེ་ནི་རྒན་ཁྱེད་གཉིས་འགྲིག་སོང་ཟེར། ཁོང་དེ་སྤྱིར་བཏང་ཅིག་ཤ་ཚ་མོ་ཡོད་ས་རེད། ཁོང་དེ་ཐད་ཀར་ལབ་སོང་བ། དེ་ཡིན་དུས་ཡང་མི་ཚང་མ་དགའ་པོ་འདྲ་གནང་དེ་གཉིས་གཉིས་རྐྱང་རྐྱང་རྒྱག་བསྡད་འདུག་སྤྱིར་བཏང་དེ་ལབ་སོང་ཟེར་དེ་ལབ་ཡོད་མི་ཡོད་མི་ཤེས་ཨེ་རེད། ཡ་ད་ཁོང་དྲི་བ་རྗེས་མ་གཉིས་ཡོད་རེད་བ། ད་དྲི་བ་རྗེས་མ་གཉིས་ཡོད་རེད། བྱུག་པ། ཆང་ཁང་། ཆང་ཁང་། ཨོ་ཡ། 宾馆。 ཇ་ཁང་། ཇ་ཁང་ཨེ་ད་འགྲིག་མ་སོང་། ཨོ་ཡ། ཡ། ཁོང་སོང་མ་འགྲོ་ག་ན་ཕེབས་ཏེ། རང་ཁོང་མི་སུ་ཇ་ཁང་སོང་། མ་རེད། ཇ་རྒན་ཁོང་འདི་ན་ཚ་པ་ཡིན། འདི་ན་ཨ་ད། ཨོ་སོང་འགྲོ་གི་མི་འདུག་བ། ད་དུང་ང་ཚོ་དེ་ནས་གོ་སྐབས་ཡོད་རེད་བ། རེད་རེད་རེད། ཡ་ཁྱེད་དེ་ནས་སྒུག་ཤོག་ཨ། སྒུག་ཤོག་ཨ། དེ་ནས་སྒུག་སྡོད་ཁྱེད་སྐྱོན་མ་རེད། དེ་ནས་སྒུག་སྡོད། ཁྱོད་ཡག་པོ་ཅིག་ལྟོས་ཨ། ཁྱོད་ཡག་པོ་ཅིག་ལྟོས། ལགས་སོ་ལགས་སོ། ཨོ་ཡ། ད་རྒན་ཁོང་ཡིན་དེ། ལྟད་མོ་ད་ན། 宾馆。 མགྲོན་ཁང་། མགྲོན་ཁང་ཨེ་ཁོང་ཤེས་གི་ད་དེ། ཤེས་གི། ཡ་ཡ། 商场。 商场 ཞབས་བྲོ་རྒྱག་ས། ཞབས་བྲོ་རྒྱག་ས་རེད། ཞབས་བྲོ་རྒྱག་ས་ཨེ། ཡ་འགྲིག་མ་སོང་། ཁོང་དྲི་བ་གཉིས་དྲིས་ཡིན་པ། ཞབས་བྲོ་རྒྱག་ས་མ་རེད་བ། དྲི་བ་གཉིས་དྲིས་ཡིན་པ་རེད། དྲི་བ་གཅིག་འགྲིག་མ་སོང་། ད་དྲི་བ་གསུམ་ཡོང་བ་རེད་ཟེར། ཡ། ཚོང་ཁང་རེད། ཚོང་ཁང་རེད། མ་ཟད་དེ་ནི་ཁོང་ཚོ་འབོད་དུ་འདུག་ཚོང་ཁང་རེད་ཟེར་ཨ། ཚོང་ཁང་རེད། ད་ཁོང་ཚོ་དེ་ཅན་ཅི་ཟེར་ཏེ་ཡ་ངས་ཐད་གཏོང་ནང་དང་པོ་ཚོད་ལྟ་ཅིག་བྱེད་ཨ། ཁོང་ཁ་པར་རེད་བ། ཁྲོམ་ར་ཁྲོམ་ར། ཁྲོམ་ར་རེད་ཁྲོམ་ར། ཡ་ཁོང་ཟེར་ཡ་དེ་གཉིས་ཁོང་དང་གཅིག་འགྲིག་འདུག་ད་གཉིས་འགྲིག་འདུག་འདི་ན་ཡི་གེ་གཅིག་རྒྱབ་དང་མགྱོགས་པོ་ཡིན། ག་རེ་མང་གི་འདུག་ན་དེ་ཡིན། གཅིག་རེད་འདུག་ན་གཅིག་རེད། གཉིས་རེད་འདུག་ན་གཉིས་རེད། ཨེ་རེད་རྒན། ཁྲོམ་ར་ཟེར་ཁྲོམ་ར་རེད་མི་འདུག་བ། དེ་ངས་ཐག་བཅད། ཁྲོམ་ར་རེད་མི་འདུག་ག་རེ་ཟེར་ཡ་ཁྱེད་ག་རེ་ཡིན་ཁྱེད་ས་བདམས་ད། ད་ཆུང་ཟེར། 商场。 ཁོང་ལ་ཡ། ཚོང་ར་རེད། ཚོང་ར། ཚོང་ར། ཚོང་ར་ཨེ། ཡ་ཁོང་འགྲིག་ཆ་བྱས་རེད། འགྲིག་ཆ་བྱས། བརྒྱ་ཆ་100་ཁོང་ངོ་ལྟ་ཁོང་ངོ་ལྟ་དོ་བྱས་དེ་ཡང་འགྲིག་གི་མི་འདུག་ཨོ་ལེ། འགྲིག་ཆ་བྱས་གོ་སྐབས་ཡོད་ཨ། ང་ཚོ་སློབ་སྦྱོང་ཡིན་ཏོག་ཙམ་རིང་གི་རེད་མ་གཏོགས་དེ་གནད་འགག་ཡོད་མ་རེད་བ། ཨོ་ཡ། ད་ཡང་དྲི་བ་དཀའ་ཚེགས་ཅི་རིགས་པ་འགྲོ་དགོས་རེད་མ་གཏོགས་བ་གི་མ་རེད་ཨོ་གི། 派出所。 ཉེན་རྟོག་པ། ཉེན་རྟོག་པ། ད་དེ་ཕ་དེ་ཚི་ཚི་འགྲིག་མ་སོང་བ། ཨོ་ལེ། 派出所། 派出所།派出所། 派出所། ཉེན་རྟོག་པ། ཉེན་རྟོག་པ་མ་རེད་རྒན། ཡ། ཁོང་དྲི་བ་ད་ང་ད་འདྲ་སོང་། དྲི་བ་གཉིས་འདྲ་སོང་རེད་བ། དྲི་བ་གཉིས། དྲི་བ་གསུམ་དྲིས་ཟིན་པ་རེད་བ། དྲི་བ་གསུམ་དྲིས་ད་བཞི་དྲིས་སོང་རེད་བ། ཨོ་ལེ་ད་དྲི་བ་གཉིས་ཡོད་རེད་རྒན། དྲི་བ་གཉིས་ཡོད་རེད། ངས་དེ་ཚོ་སྤྱི་བདེ་དངུལ་ཁང་ཨེ། སྤྱི་བདེ་ལས་ཁང་། སྤྱི་བདེ་ལས་ཁང་ཨེ། སྤྱི་བདེ། འདྲ་མི་འདྲ་མ་འགྲོ། དངོས་གནས་དྲང་གནས་ཉེན་ཁ་ཆེན་པོ་རེད། ཡ་ཡ་ཡ། ཨོ་ལེ། ཡ། 电梯། 电梯། གློག་སྐས། གློག་སྐས། ཨོ། ཁོང་དྲི་བ་ག་ཚོད་འདྲ་འདུག་བཞི། བཞི་ནས་གསུམ་འདྲ་སོང་། བཞི་དང་གསུམ་འདྲ་སོང་ར། ཁོང་ད་འདྲ་འདུག་གསུམ་འདྲ་བས། གསུམ་འདྲ་རོ། གཉིས་འདྲ་མ་སོང་བ། ཨོ་ལེ། ད་ཁོང་དྲི་བ་རྗེས་མ་གཅིག་ཡོད་རེད། དྲི་བ་རྗེས་མ་གཅིག་དེ་ལ་ངས་ཏོག་ཙམ་བཀག་དགོས་རེད་བ་གི། བཀག་དགོས་རེད། བཀག་དགོས་མ། བཀག་དགོས་མ། ཡ་དེ་བཀག་དགོས་མ་ན་刷子། ཁྱེད་རྣམ་པ་ལབ་མ་ཡོང་ཨ། 刷子། ཕ་ཟེ། ཕ་ཟེ། ཡ་ཁོང་འདྲ་སོང་། ཁོང་བཞི་རེད། ཁོང་གསུམ་རེད། ཁོང་བཞི། ད་ང་ད་ཕལ་ཆེར་ན་དགའ་ཤོས་འདྲ་བྱས། ཁྱེད་ཕལ་ཆེར་འགྲོ་ས་མ་རེད་འོ། དེ་ཚེ་དེ་ཚེ་ལྡོག་ཡོད་ས་རེད། ཧོ་ཡ། ཡ་ད་རྒན་ཁྱེད་འདི་ན་ཚ་ཕེབས་ཤོག་ཡ་དེ་ནས་ཐད་གཏོང་རིག་གི་མི་འདུག་ཟེར། ཨོ་ལགས་སོ། གྲ་སྒྲིག་ཚར་སོང་། ང་ཚོ་མི་ཚང་མ་དེ་ན་ཚང་འདུག་ཨ། ཚང་འདུག་ཚང་འདུག་འདྲ་གི་དེའོ། 派出所། ཉེན་རྟོག་ཁང་། ཉེན་རྟོག་ཁང་། 派出所། ཁོང་གི་རོགས་པ་བྱས་ན་ཡ། ཁྱེད་ཅག་གི་རོགས་པ་དངོས་གནས་ཅག་གི། ཉེན་རྟོག་པ། ཉེན་རྟོག་པ་ཡ། ཨོ་ཁོང་གི་ཅང་མ་ད། ཁོང་མི་གྲོང་རེད་ད། ཉེན་རྟོག་པ་ཟེར་རྩེད་མོ་ལ་ཡ། སྤྱི་བདེ་ཅུས། སྤྱི་བདེ་ཅུས། ཨ་རེད། རེད། རྩེད་མོ་ཡ་གི། ཨོ་ཡ། ཡ་གཅིག་འགྲིག་མ་སོང་། ད་ངས་ཁོང་ལ་གཅིག་འགྲིག་མ་སོང་བ། ད་དྲི་བ་བཞི་ཡོད་རེད་བ། དྲི་བ་བཞི་དེ་ཚོ་སླ་བོ་འདྲ་ཁོང་ཚོ་ལ་བྱས་ཡིན། དེ་ནང་ལོགས་དེ་འདྲའི་ཅིག་བྱས་ཡོང་དེ། མ་འགྲིག་ན་ཐབས་ཤེས་ཡོད་མ་རེད་གི། ཡོད་མ་རེད་ལེ། ཨོ་ཡ། 牙刷。 སོ་ཕྱིས། སོ་ཕྱིས་ཡིན། ག་རེ་ཟེར། སོ་ཕྱིས། སོ། སོ་ཕྱིས། སོ་ཤིང་ཡིན། སོ་ཤིང་མ་རེད། ད་དེ་འགྲིག་མ་སོང་གི། ཐད་ཀར་ཐག་གཅོད་དགོས་རེད་མ་གཏོགས་བ་གི་མི་ད་ལེ། ངས་ཅིག་གི་ཕ་ཡུལ་གི་ཏིག་ཟེར། ཁྱེད་རེད། ཁྱེད་ཚོ་ཕ་ཡུལ་སྤྱིར་བཏང་འགྲིག་བསྡད་ཡོད་རེད། དེ་ཡང་ང་ཚོས་འདི་ནང་ལོགས་ནས་འདི་ནང་ལྟར་འགྲོ་གི་འདུག་བ། འདི་ནང་ལོགས་ནས་སོ་མཁྲེག་ཟེར་ནས་ང་ཚོ་ཕ་ཡུལ་དེ་ལབ་གི་རེད་ཟེར། ཕ་ཡུལ་སྐད་རྐྱང་རྐྱང་དེ་འདྲ་བྱས་ཟེར་ནས་ལབ་དེ་ན་སྦྲག་སྐད་ཡོང་འགྲོ་གི་འདུག་བ། དྲང་མོ་བཤད་ན་གོ་བརྡ་འཕྲོད་གི་མི་འདུག་ལ། དེ་མི་རིགས་གཞན་སྐད་རྒྱག་གི་ཐོག་ཡོང་གི་འདུག་བ། ཐ་མ་ཕར་ཚོ་ཚུར་ཚོ། འོ་ལེ། སོ་མཁྲེག་ཟེར་ན་འགྲིག་གི་རེད། སོ་སི་ཟེར་ན་འགྲིག་གི་རེད། སོ་སི་ཟེར་ན་ཡང་འགྲིག་གི་རེད། འོ་ལེ། འགྲིག་གི་རེད་གི། རེད། འགྲིག་གི་རེད། སོ་སི། ཡ་ཁོང་ད་དྲི་བ་གསུམ། དྲི་བ་གཉིས་ཡོད་རེད་བ། དྲི་བ་གཅིག་དེ་དྲི་བ་གཉིས་འགྲིག་མ་སོང་བ། འོ་ལེ། ད་ངས་ཁོང་ལ་དེ་བཀག་ཡོང་བཀག་ཡོང་ཟེར་རྩ་ཡོང་ཨ་གི། ཁོང་ལ་རྩ་བོ་ཅིག་འདྲ་ཡོང་། 打火器。 མེ་ལྕེ། མེ་ལྕེ་རེད་བ། འོ་ཡ། 纸杯。 ཤོག་ཤིང་། ཤོག་ཤོག་ལྗང་། ད་ཅི་ཡིན། 纸杯。 ཤོག་ལྗང་། 纸杯。 ཤོག་ཁོག་ཞོག་ཁོག་ད་འགའ་རེད་དེ་ཞོག་ཁོག་ཟེར་ཡ། ཁོང་དྲི་བ་གཅིག་དྲིས་སོང་། ད་ཚེ་ག་ལེ་བཟོ་དགོས་རེད། དེ་ཚེ་གོ་ཨ། ད་འདི་ན་ཚ་ཕེབས་ཡ་ཁོང་རེད་བ་ད། ཨོ་ལེ། འདི་ཁོང་དང་པོ་སླ་བོ་ཅིག་འདྲ་ཡོང་ཨ། 煤气。 煤气。煤气。煤气ཤེས་མ་ཐེ། 煤气ཤེས་མ་ཐེ། 煤气ཤེས་མ་ཐེ། ཨོ་ལགས་སོ། 煤气རླངས་ཐབ་རེད་འདུག་ཁོང་ཤེས་མ་ཐེ་ཟེར་ཐད་ཀར་སོང་འདུག་དེ་ཡང་ཅིག་སྐྲ་ལ་སྤྲོ་ལས་འདྲ་མི་འདྲ་ཟེར་གི་མི་འདུག་ཡང་ང་ཚོ་སློབ་སྦྱོང་བྱེད་དགོས་ཡ་གཅིག་རེད་ཤག་ཨོ་ཡ། 菜刀。 菜刀。 ནམ་རྒྱུན་ཁ་ལག་བཟོ་དགོས་ཡོད། 菜刀ཟེར་ན། ཚ་གྲི་རེད། ཨོ་ཚ་གྲི་རེད། ཡ་ད་ཁོང་དྲི་བ་གཉིས་དྲིས་ཡིན་པ། ད་དྲི་བ་རྗེས་མ་གསུམ་ཡོད་རེད་བ། གཅིག་འགྲིག་སོང་ཨ། ཡ་དེ་ནས་白菜ཟེར་ན་ཞོག་白菜། ཡ་ཞོག་白菜ལ། ཚྭ་ཁ་ཆུང་བ། ཚྭ་ཁ་ཆུང་བ་རེད་བ། 青椒。སྲན་མ་རེད། སྲན་མ་ཆེ་ཨ་སྲན་མ་ཆུང་ཨ་སྲན་མོ་ཡོད། 青椒，青椒。 青椒 ཁ་ཚ་ཟེར་ན། 青椒。 དེ་མི་ཤེས་ང་། 青椒。ཁ་ཚ། ཡ། ད་དངོས་གནས་དྲང་གནས་ང་སྤྲང་མོ་ང་ལངས་ཡོད་ད་དེ་ཟེར་རྩེད་མོ་ལབ་མཁན་ཡིན་གི། ཁོང་དྲི་བ་ད་འགྲིག་སོང་། གཅིག་ཨེ་རེད། གཅིག་འགྲིག་སོང་། དྲི་བ་གསུམ་དྲིས་ཡིན་པ། ད་དྲི་བ་གཉིས་ཡོད་རེད་བ། 青椒 ཤེས་མ་སོང་བ། 青椒 སོ་སྔོ་རེད་བ། སོ་སྔོ། ཨོ་ལེ། ཡ་ད་ཁོང་སྔོ་རེད་ནས་མང་པོ་མི་འདྲ་ཡང་དེ་སྔོ་བཟང་ངེས་ཡོང་འགྲོ་གི་རེད། ཡ། 西装。西装。 མི་ཤེས། 西装 མི་ཤེས། 西装。 ནི་ལ་རེད། ནུབ་ཆས་རེད་བ། ཨོ། ཨོ་ཡ། ཁོང་དེ་ཟེར་ན་ཡང་འགྲིག་དེ་ཡོད་རེད་ད། ཁོང་དྲི་བ་གཉིས་འགྲིག་སོང་གི་རེད་བ། ད་གཅིག་མ་གཏོགས་ཡོད་མ་རེད། ཁོང་དོ་མ་སོང་། ཁོང་བཞི་ཐམ་པ་འགྲིག་སོང་རེད་བ། ཨོ་ལེ། ཡ། ད་ངས་ཁོང་ལ་དྲི་བ་སླ་བོ་ཅིག་འདྲི་ཡོང་བ། དྲི་བ་དེ་འདྲ་དཀའ་པོ་ཆེན་པོ་དེ་འདྲ་འདྲི་མི་ཡོང་རེད། དྲི་བ་སླ་བོ། 理发店。 སྐྲ་ཁང་། སྐྲ་ཁང་། སྐྲ་རྒྱག་ཁང་། ཡ། ཁོང་དྲི་བ་གསུམ་རེད་བ། ཁོང་གསུམ། ཁོང་ད་རེད། ཁོང་བཞི། དྲི་བ་གཅིག་འདྲི་དེ་ཅིན་དེ་ག་ནས་སོང་དེ་ད་དེ་ཕལ་ཆེར་སོང་སོང་ཟེར། ཨོ་ཡ། ད་ཁོང་རེད་བ། ཡ། ད་ངས་དྲི་བ་ག་རེ་ཐོག་ན་ག་རེ་འདྲི་ཡོང་གི་རེད། 奶茶。 འོ་ཇ། འོ་ཇ་རེད་བ། ཨོ་ཡ། 果汁。 སིལ་ཏོག་ཁུ་བ། ཨོ་སིལ་ཁུ་ཟེར་ན་འགྲིག་གི་རེད་བ། ཨོ་ལེ། 蜂蜜。 蜂蜜。蜂蜜 ཟེར་ན་ཆི་ཟེར། མ་རེད། དེ་འདྲ་དྲི་ཆོག་གི་མ་རེད། མ་མ་མ་རེད། 蜂蜜 ཟེར་ན་རྒྱ་སྐད་ཆི་ཟེར། རྒྱ་སྐད་ལ 蜂蜜。 蜂蜜。 蜂蜜 ཨོ། ཨོ་蜂蜜。 ཨོ་蜂蜜。 སྦྲང་རྩི། སྦྲང་རྩི་རེད་བ། ཨོ་ལེ། ཨོ་ཡ། 豆浆。 豆浆。豆浆。豆浆。豆浆 མི་ཤེས། 豆浆 ཟེར་སིལ་ཁུ་རེད་བ། སིལ་ཁུ། ཨོ་ལེ། ཡ་ཁོང་དེ་དྲི་བ་ད་རེད་སོང་། བཞི་འགྲིག་རེད་བ། དྲི་བ་གསུམ་འགྲིག་སོང་ར། ཨོ་ཡ། ད་དྲི་བ་རྗེས་མ་གཅིག་ཡོད་རེད་གི། ཤུགས་རྒྱག་ཤོག་ཨ། དྲི་བ་རྗེས་མ་དེ་ལ་ངས་ཁྱེད་ལ་དཀའ་པོ་འདྲི་མི་ཡོང་ཨ། 啤酒。 སྦི་རག། སྦི་རག་རེད་བ། ཨོ་སྦི་རག་རེད། ཡ་ཕེབས་སོང་། ཁྱེད་གཉིས་འདྲ་འདྲ་རེད་གི། ཁྱེད་དེ་ཁྱེད་གཉིས་ཡང་ཕར་ཚུར་ཏོག་ཙམ་འཕྲོག་དགོས་ཀྱི་རེད། ཨོ་ལེ། ཁོང་རེད་བ། ད་མི་ག་ཚོད་རེད་སོང་། ད་ཏོག་ཙམ་འཇོག་དགོས་ཀྱི་ད་ལེ། རྒན་ཁོ་རང་དང་ང་རྗེས་མ། ཨོ་ལེ། མི་འདི་ན་ཤོག་ཚར་གྱི་འགྲོ་འགྲོ་གི་ལོ་མ་རེད་མ་གཏོགས་ཡང་གོ་རམ་སང་གི་མ་རེད། མི་གཅིག་ཤོག་ཚར་རེད་ཨ་རེད་གི། རེད་རེད་ལགས། དེ་འཁྱོག་འགྲོ་གི་འདུག་ཨ། རེད་རེད་རེད། རེད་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 ཤི་ད་དེ། ཨོ་ལེ། ཡ་ཁོང་ལ་འདྲི་ཡོང་ཨ་གི། 葡萄。 རྒུན་འབྲུམ། རྒུན་འབྲུམ། 草莓。 ཚ་ཐུག། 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 草莓。 草莓。 草莓。ཡ། ཤེས་གི་མི་འདུག་བ། ས་སེར་ཟེར་རེད་བ། ས་སེར། ཨོ་ལེ། ཡ་ད་ཁོང་ཡང་ཏོག་ཙམ་དཀའ་ཡོང་དཀའ་ཡོང་ཟེར་རྩ་ཡོང་ཨ་གི། ཡ། ཨོ་ཡ། 西瓜。 ཤི་ཀོབ། ཤི་ཀོབ་རེད་བ། ཤི་ཀོབ། ཨོ་ཡ། 土豆。 ཞོག་ཁོག། ཞོག་ཁོག་རེད་བ། རེད། ཨོ་ལེ། 矿泉水。 གཏེར་ཆུ། གཏེར་ཆུ་རེད་བ། ཁོང་དྲི་བ་ལྟ་རེད་ད། ལྔ་ཨེ། བཞི་གཅིག་ཡོད་ད་གཅིག་ཡོད་རེད་བ། གཅིག་ནོར་སོང་ཨེ། ཨོ་ཡ་ཡ་གི་འདི་ན་ཡ་གི་ཡ་ཁོང་ཚ་པའི་ཨོ་ལེ། ཡ་གི་གྲ་སྒྲིག་ཚར་སོང་། ཁོང་ལ་འདི་ངས་ཁོང་གཅིག་བདམས་ཀྱི་ཨ། ཡ། གྲ་སྒྲིག་ཚར་སོང་ཨ། 洗面奶。 洗面奶。洗面奶。洗面奶。 ངོ་ཁྲུས། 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 ངོ། ངོ་འཕྲོད་ཤོག་ངོ་ཤོག་ཟེར་ན་འགྲིག་རེད་བ། རེད། ཡ། དེ་ངས་ཐད་གཏོང་ནང་གཅིག་འབྲི་མ་གཏོགས་ཡང་དེ་བ་མ་ལས། ངོ་འཕྲོད་སྤྱིར་བཏང་ཁོང་གི་ངོ་འཕྲོད་ཟེར་ངོ་འཕྲོད་ཤོག་འདྲ་ལབ་གི་ད་ལས་ངོ་ཤོག་ཟེར་ན་ཡང་ལབ་ད་དེ་དེ་སྤྱིར་བཏང་ང་ཚོ་སྤྱི་འཇོག་འདྲ་ཡོང་ཐབས་ན་དགའ་རེད་དེ་ཡང་ཁོང་དེ། ག་རེ་རེད་ད་འགྲིག་ཆགས་བྱེད་དགོས་དང་འགྲིག་ཆགས་བྱེད་དགོས་མ་རེད་ཡ། ཁྱེད་རྣམ་པ་ཚོས་འགྲིག་ཆགས་བྱེད་དགོས་རེད་ཟེར་མཁན་ཚོས་ཨང་ཀི་དྲུག་པ་ཅིག་རྒྱབ་ཤོག་དྲུག་པ་ཅིག་འགྲིག་དགོས་ཀྱི་མ་རེད་ཟེར་མཁན་ཚོས་ཨང་ཀི་དང་པོ་ཅིག་རྒྱབ་ཤོག་ཁོང་ཟེར་ཡ་དེ་འགྲིག་ཏུ་ཡོད་རེད་ཟེར་མཁན་ཚོས་ཨང་ཀི་དྲུག་པ་ཅིག་འགྲིག་ཡོད་མ་རེད་ཟེར་མཁན་ཚོས་ཨང་ཀི་དང་པོ་ཅིག་རྒྱབ་ཤོག་ཡ་མགྱོགས་པ་ཡིན། ཡ་འགྲིག་ཏུ་ཡོད་རེད་ཟེར་ད་ཚང་མ་གི་དྲུག་དྲུག་དྲུག་རྐྱང་རྐྱང་རྒྱབ་ཤག་ཨོ། འགྲིག་ཏུ་ཡོད་རེད་ཟེར་གི། བཀའ་དྲིན་ཆེ་ཞུས་ད་ཁོང་རྣམ་པ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ལེ། ཡ། དེ་ནས་ངས་ཁོང་དྲི་བ་ག་ཚོད་རེད་སོང་གཅིག་མ་གཏོགས་རེད་མ་རེད་བ། ཨོ་ད་དྲི་བ་བཞི་ཡོད་རེད་གི། ཤུགས་ཏོག་ཙམ་རྒྱབ་ཤོག་ཨ་གི། ཨོ་ཡ། 洗衣粉。 洗衣粉 འདག་ཕྱིས། འདག་ཕྱིས་ཁོང་སྤྱིར་བཏང་ཡག་པོ་ཤེས་ཀྱི་འདུག་བ། 牙膏。 སོལ་སྨན། སོལ་སྨན་ཨོ། ཕལ་ཆེར་འདི་བྱས་འགྲོ་ས་ད་ཁོང་གི་纸杯。 纸杯 ཤོག་ཕོར། ཤོག་ཕོར་ད་བཀག་དགོས་རེད། དྲི་བ་གཅིག་མ་གཏོགས་ཡོད་མ་རེད་ལ་ད། རེད། ཨོ་ཡ། 拖鞋。 འགྲུལ་ལྷམ། ཡ། ཁོང་དེ་ཡ་འགྲིག་བྱུང་། རྒན་ལགས་དྲི་བ་བཞི་རེད་ཤག་ཡ་དྲི་བ་བཞི་ཅིག་ད་ད་ཏི་ཤོག་ཨ་ཡག་པོ་ཅིག་ཧ་གོ་དེ་ལས། ཨོ་ལེ་ཁྱེད་རྣམ་པ་ཚོ་ཡང་སེམས་ལ་ཉར་ཤོག་ཨ། ཡ་ཁོང་རེད་བ་ད་དེ་ན་ས་པའི་ཁོང་མ་གཏོགས་ད་ཡོད་མ་རེད་བ། ཨོ་ད་ཁྱེད་མ་གཏོགས་མི་འདུག་ལ། ཨོ་ལགས་སོ། ཁྱེད་ཏོག་ཙམ་ཤུགས་རྒྱག་དགོས་ས་རེད་མ་གཏོགས་ཡང་ང་ཚོ་བ་གི་མ་རེད་ལས་གི། ཨོ་ལགས་སོ་གི་ལ། ཡ། ཨོ་ཡ། ཁོང་ལ་དང་པོ། 电脑。 གློག་ཀླད། གློག་ཀླད། ཨོ། གློག་ཀླད་ཟེར་འདྲ་དེ་ཡོད་རེད་བ། ཨོ་ཙུ་ཁྲོ་གློག་ཀླད་ཁོང་ཡག་པོ་ཤེས་ཀྱི་འདུག་བ། ཨོ་ཡ། 红牛。 གློག་དམར། ཨོ། 白酒。 ཨ་རག་དཀར་པོ། ཨོ། དྲི་བ་ག་ཚོད་རེད་སོང་། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད་ལེ། ཨོ་ལེ། ཁོང་ཏོག་ཙམ་བཀག་དགོས་ད་ལེ། 蛋炒饭。 ཨ་ལ། 蛋炒饭。 སྒོང་འབྲས། སྒོང་འབྲས། ཨོ། སྐད་གྲགས་རེད་སྐད་གྲགས། ཨོ་ལེ། ཡ་ད་ངས་ཁྱེད་ལ་དྲི་བ་གཅིག་འདྲི་ཡོད་ཨ། ཨོ་ལ། 毛裤。 毛裤 ཨ། 毛裤 ཨ། བ་དོ། བ་དོར། ཁོང་ད་རེད། ཡ། ཁོང་ཡ་ཁྱོད་དགའ། ཨ་མི་དགའ་ཨེ། དངོས་གནས། ཁོང་དྲི་བ་ལྔ་འདྲི་སོང་ཁྱེད་གཉིས་བཟའ་ཟླ་མ་རེད། དགའ་དགའ་དགའ་ཨེ། ཡ་ད་ང་ཚོ་ཚང་མ་རུབ་རུབ་ཚར་གཅིག་ཡ་ཚང་མ་རུབ་རུབ་ཅིག་བྱེད་རོགས་བྱེད་ཨ། བཀའ་དྲིན་ཆེ། ཡ་ཚུར་རུབ་རུབ་བྱེད་ཤོག་ཡ། ད་ང་ཚོ་མི་ག་ཚོད་ཚང་མ་འགྲན་ཞུགས་པ་ཚང་མ་དེ་ནང་འཇུག་ཟེར་ཚར་ཉིན་ཚང་མ་དེ་ཚུར་རུབ་རུབ་བྱེད། ཁྱེད་རྣམ་པ་ཚང་མ་གཟི་བརྗིད་ཀྱི་མི་སྣ་ཅན་ཅན་རེད། ངོ་གཏོང་གི་ཅི་སྐྱོན་མ་རེད་བ། ཚང་མ་རུབ་རུབ་བྱེད་དགོས་རེད། ཅི་སྐྱོན་མ་རེད། ཨོ་ལེ། ཨོ་མི་ཤེས་ནོ་མི་ཤེས་ནོ་བསམ་ཁོང་བརྒྱ་ཆ་100་བེད་འགྲོ་གི་ཟེར། ཡ་དེ་ནས་ཡིན་ད། ཡ་ལག་པ་ཡ་ཆོག་ཅི་སྐྱོན་མ་རེད། ཁྱེད་སོང་ཞེས་འགྲོ། མ་རེད་འོ། ཨ་རེད་ཁོང་སོང་། བདུན་ཟེར་དགོས་རེད། ག་རེ་ཟེར་གཅིག་ཕྱིན་ཤག་ཨེ། ཅི་སྐྱོན་མ་རེད། དེ་ནི་ང་ཚོ་མི་གཅིག་འདི་ནས་ཡར་བདམས་ཆོག་གི་རེད། མི་གཉིས་སར་འགྲོ་དགོས་ད་སོ། མི་གཉིས་མ་སོང་རང་སོང་རེད་མི་ད་ལེ་ད། མི་གཉིས་ས་གཉིས་གཏོང་འགྲོ། ཁོང་དྲི་བ་ད་རེད་སོང་། ཁོང་བཞི་འདྲ་སོང་། ཁོང་བཞི། ཁོང་བཞི། ཁོང་ལྔ། ཁོང་བཞི་རེད་བ། ལྔ། ཁྱེད་ཡོད་མ་རེད་བ། ཁོང་གསུམ། གསུམ། ཁོང་གསུམ། ཁོང་། ངའི་སེམས་འགྲོ་ཆུང་ནི་རེད། དེ་ཚ་པོ་རེད་ད་ལེ་དངོས་གནས་དྲང་གནས་ཨ། ཁོ་རེད་ཁོ་ཚོ་སོང་ད་ལྔ་དང་རེད་དེ་ནས། ཨོ་ཡ། ཡ། མ་རེད་མ་རེད་དེ་སེམས་ཚོ་ཚོད་ཙམ་རེད། དེ་སྐྱོན་མ་རེད། མ་རེད། དེ་ཁྱེད་རྣམ་པ་ཚོ་ཡག་པོ་འདུག་དངོས་གནས། ཡ། ཡ། ད་ཁོང་ཚོ། ཡ། ད་ང་ཚོ་རྐྱང་རྐྱང་རེད་ཤག་ག་ཚོད་འདུག་ཁོང་ཡོད་རེད། ཡོད་མ་རེད་ནི་ཅི་ཡིན་ད། མི་དྲུག་ལྷག་ད་ལེ། ཡ། ད་མི་དྲུག་རེད་ཤག་ ཡ་འདི་ན་མར་ཅིག་ཕྱིན། ང་ཚོ་དེ་མི་དྲུག་དེ་ཡག་པོ་ལངས་ཤེས་གི་མི་འདུག་ལ་རྒན། གཟུགས་རིང་པོ་ཚོ་རྒྱབ་ལངས་དགོས་ར། གཟུགས་ཐུང་བ་ཚོ་མདུན་དུ་ཡར་ཤོག་དང་། གཟུགས་རིང་ཁོང་ཁ་པར་བཙན་འགྲོ་འདི་དུ་ཚེ་སེམས་ལྷུག་པོ་སྤྲང་མོ་རེད་ད། དངོས་གནས་རེད་ད། ཡ། རྒན། ཡ། དེ་ན་ཡ་ཅི། ཡ། ང་ཚོ་དེ་འདྲ་སྡུག་མོ་རྐྱང་རྐྱང་དེ་སློབ་སྦྱོང་བྱེད་དགོས་ཡ་རེད་ཤག་ཚང་མ་གཅིག་པ་རེད་བ། དེ་ཡིན་དུས་ཁོར་ཡུག་ཅིག་རང་ས་རང་གནས་གནས་དེ་ཡ་དེ་འདྲ་གི་ཅིག་ཉེ་འཁོར་ལ་ཡོད་པ་དེ་ཚོ་དེ་འདྲ་ཅིག་དོ་སྣང་འདྲ་མ་བྱས་ནས་དེ་ནས་རིམ་གྱིས་རིམ་གྱིས་བཙོག་པོ་འགྱུར་འགྲོ་གི་འདུག་བ། མི་རེ་རེ་རང་ནས་བཟུང་སྟེ་ཡག་པོ་བྱེད་དགོས་གི་འདུག་ཁྱེད་རྣམ་པ་ཚང་མ་ཡག་པོ་འདུག་བ། ཡ་ཚུར་རུབ་རུབ་འདྲ་བྱེད་ཤོག་ཨ་རྒན་རྣམ་པ། ཡ་ད་དང་པོ་ཁོང་ཡིན་ཨ། ཁོང་ཀ་པ་ཡིན་ཨ། ཡང་ཀ་པ་ཡིན། ཨོ་ལེ། ཡ། གྲ་སྒྲིག་ཚར་སོང་ཨ་རྒན། 方便面། མགྱོགས་ཐུག་ད་བཀའ་དགོས་གི་རེད་ཨོ་རྒན། མགྱོགས་ཐུག་རྐྱང་རྐྱང་ཟེར་འདུག་དགོས་ས་ཡོད་མ་རེད། 无花果 ཟེར་ན། 无花果 ཟེར། ཡ། ཁོང་འདི་ཟེར། 无花果 ཟེར་ཅི་ཟེར་ན། ད་དེ་ཚིག་ཁག་ཁུག་རེད་གི། མི་ཤེས། མ་བསམ་ཤེས། མ་བསམ་མི་ཤེས། མ་བསམ་མི་ཤེས། ང་ཚོ་མ་བསམ་མ་ཤེས་ནི་གོ་སྐབས་ཡོད་རེད། དེ་ཅི་སྐྱོན་མ་རེད་བ། ངས་ཤེས་གི་ཡོད་ན་དྲན། མ་བསམ་དེ་གོ་བ་མ་ལོང་ན་ཡང་ཚང་མ་ལོང་མ་དེ་ཟེར་མ་ཡོང་ལ། ཡ། 出院证。出院证。 མ་རེད། ཁྱེད་བསམ་བློ་གཏོང་དགོས་ཀྱི་རེད། སོ་སོ་གི་རྣམ་འགྱུར་བསྟན་དགོས་རེད་བ་ད་ལྟ། མི་ཤེས་ཡ། མི་ཤེས། 出院证 ཟེར་ནི 剧痛 པ་ཡིན། ཨ་རེད་ལ། ཉན་གྱི་རེད། འོ་ལགས་སོ། ཡ་ད་ཁོང་དྲི་བ་གསུམ་མ་གཏོགས་མི་འདྲ་ཨ། དྲི་བ་ང་ཚོ་ཉོབ་འགྲོ་གི་ད་ལས། དྲི་བ་མི་རེ་གསུམ་རེ་འདྲ་ཡོད། ཁོང་དྲི་བ་གཅིག་འདྲི་ཡོང་པ། གཅིག་འདྲི། འགྲིག་མ་སོང་བ། 剧痛 པ་ཡིན་འགྲིག་མ་སོང་བ། འོ་ལེ། 牙签。 སོ་ཤིང་། སོ་ཤིང་རེད་བ། འོ་ལེ། 病房。 ནད་ཁང་། འོ་ཡ། 门诊部。 门诊部。 ད་ལྟ་མི་ཤེས། མི་ཤེས། འདྲ་ཚར་ར། ཨོ་ཡ། ད་ཡང་ང་ཚོས་དེ་གཏང་དགོས་ཀྱི་རེད། ཡ་རྒན་ཁོང་འདི་ན་ཚ་ཕེབས་དགོས། ཁོང་ད་འདྲ་ཡི་དང་གི་ག་རེ་ཟེར་རྒན་ཁོང་། རྩའི་འདྲ་ཡི་མ་རེད། གཉེན་འདྲ་ཡི་དེ་གོ། ཨོ་ལགས་སོ། མི་འདྲ་པོ་ཚོ་ཁོ་བཞི་རེད། ཨོ་བཞི་འདྲ་འདུག་བ། ལགས་སོ་ལགས་སོ། ཡ 门诊部。 门诊部། སྨན་ཁང་ནང་ཡར་འདུག་门诊部 ཟེར་ན། སྨན་ཁང་ནང་ཡར་འདུག་ཆེན་པོ་门诊部 རུམ། ཨོ་ཡ། བཀའ་བརྒྱུད་ཁང་རེད་བ། བཀའ་བརྒྱུད་ཁང་མ་ཤེས། བཀའ་བརྒྱུད་ཁང་འགྲིག་མ་སོང་བ། ཡ་ད་ཁྱེད་དྲི་བ་གཉིས་མ་གཏོགས་ཡོད་མ་རེད། ཨོ་ཀེ། ཨོ་ཡ། 刷子。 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 ཤི་སི། ཕ་ཟེར་བ་ད་ཤི་གི་འདུག་བ་གི། ཡ། 香水 ད་ལས་སླ་བོ། སྤོས་ཆུ། སྤོས་ཆུ་རེད་བ། ཁོང་དྲི་བ་གཅིག་ཁོང་དྲི་བ་གཉིས་རེད་བ། ཨོ་ལེ། ཡ་ཁྱེད་ཕེབས་ཡོང་། ཨོ་ཡ། 住院部。 住院部 ཤེས་གི་འདུག་ཤེས་གི་མི་འདུག་ཨོ་ལེ། རྒྱ་སྐད་ཤེས་མ་འགྲོ། ལགས་སོ་ལགས་སོ། ཨོ་ལ། རྒྱ་སྐད་ཤེས་མ་འགྲོ། རྒྱ་སྐད་གོ་མ་འགྲོ། ད་རྒྱ་སྐད་ཤེས་མི་འདུག་ཟེར་ནས་ད་འདུག་དགོས་ས་ཡོད་མ་རེད་ལེ་གི། ཨོ་ལགས་སོ། སྨན་ཁང་ནང་དེ་ཡར་འདུག་ཡར་སྡོད་ས། ཨོ་འདུག་ས་དེ་ལ་ཅི་ཟེར་གི་རེད། ནད་སྡོད་ཁང་། ནད་སྡོད་ཁང་མ་རེད་བ། ཨོ་ལགས་སོ། ཨོ་ལེ། ཡ། དེ་ཚེ་ལྡན་ཚོང་དོན་ལབ་དགོས་རེད། ཡང་ཁོང་ཚོ་དེ་ཨོ་རེད་རེད་ལགས། ཉག་གི་ཉོག་གི་ཆགས་འགྲོ་གི་རེད་བ་གི། ཨོ་ལགས། ཨོ་ལེ། 小区。 ཨན་ཇུ། 小区。 གཞིས་ཁོག་རེད་བ། གཞིས་ཁོག་གཞིས་ཁོག་ཨོ་ལེ། གཞིས་ཁོག་སེམས་ལྷོད་ལྷོད་བྱ། ཨོ་ལ། 汉堡。 ཨ་ལ། 汉堡。汉堡 ཟེར་ན་གོ་གི་ཨ། ད་རྒྱ་སྐད་གོ་གི་མི་འདུག་ན་ཡང་ངས། 汉堡。 གོ་གི་ཨ་ད། གོ་མ་འགྲོ་ཨེ། རྒྱ་སྐད་གོ་མ་འགྲོ། རྒྱ་སྐད་གོ་མ་འགྲོ་ཨེ། ཡ་དེ་ནི 可乐。 可口可乐。 可乐 རེད་བ། ཡ་ཁོང་ཡང་ཅིག་འདྲེས་སོང་ར། ཡ། ཡ་རྒན་གང་ཡིན། ཀྲུའུ་ཡོན་པུའུ། ཀྲུའུ་ཡོན་པུའུ། ཀྲུའུ་ཡོན་པུའུ་ཟེར། སྨན་ཁང་ནང་ཡར་འདུག་ས། སྨན་ཁང་ནང་ཡར་འདུག་ས། མྱུར་སྐྱོབ་ཁང་རེད། མྱུར་སྐྱོབ་ཁང་དེ་ཡ་ནི་ཆེ་ཡ་རེད་ལགས། ཨོ་ལགས་སོ། ད་ཁ་ཡོད་མ་རེད། ཡ་མ་ཤེས་ན་དེ་ཕར་གཡུག་ཤོག་རེད། སྨན་ཁང་ལ་ཉལ། ཨོ་ཡ། ཉལ་འདུག་དགོས། ཉལ་ཚེ་མ་ལ། 篮球 ཟེར་ན་གི། 篮球。 篮球 ཨ། ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ་རེད་བ། 足球。 རྐང་རྩེད་སྤོ་ལོ། ཨོ་ཡ། ཁོང་གྲོགས་གཉིས་འདྲ་སོང་ཡ། 住院部。 ཞག་སྡོད་ཁང་། ཞག་སྡོད་ཁང་ཨེ། འདྲ་མི་འདུག་གི་ད། ཁོང་སྤྱིར་བཏང་ངར་པོ་ཡོད། ང་ཚོ་འདི་ནང་དེ་མ་གཏོགས་ལབ་མི་ཆོག་ད། ཨ་རེད། ཨོ་རེད། ཞག་སྡོད་ཟེར་ན་འདྲ་དེ་མི་སྡོད་ཟེར་ན་ད་དེ་གཅིག་པ་རེད་བ། རེད། ཨོ་ལེ། ཁོང་ཟེར་ཡ་དེ་སྤྱིར་བཏང་འདྲ་ཡི་དེ་ཡོད་རེད་ལེ། ཚང་མ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚོ་ཧ་གོ་ཡོད་ཀྱི་རེད། ཨོ་ལེ། དེ་ནས་རྒན་ཁོང་མུ་མཐུད་ནས་འདྲི་ཡོང་ཨ་རྒན། ཨོ་ལ། 暖气。 暖气 ཟེར་ན་དྲོད་རླངས། དྲོད་རླངས། ཨོ་ཡ། ད་དྲི་བ་གཅིག་མ་གཏོགས་ཡོད་མ་རེད་ལེ་རྒན། དྲི་བ་གཅིག་དེ་ལ་དཀའ་བོ་ཅིག་འདྲི་ཡོང་གི་རེད་རྒན། 红葡萄酒 ཟེར་ན། ཆང་དམར། དམར་ཆང་རེད་ད། ཆང་དམར། 红葡萄酒。 ཨོ། རྒུན་འབྲུམ་ཁུ་བ་མ་རེད་ན། ཨོ་ཡ། རྒུན་དམར་ཆང་རེད་བ། ཡ་འདི་ན་ཡ་ཕེབས་ཤིག་ཁོང་གཅིག་འདྲ་སོང་། ད་ཁོང་ཤོག་རྒྱག་རྒྱུ་ང་ལ་ཐང་ནས་ཚ་ཏོག་ཏོག་ལ་ཐོན་ནས་ཟེར། ཏོག་ཐོན་ཟེར་ཅི་ཟེར་གྱི་མི་ད་རེད་གི་ཚེ་མ་ལགས་གི། ཡ། 住院部。 ཁོང་ལ་ཐང་ཐོན་ན་དྲི་བ་འདྲི་ཡ་དེ་འདྲ་འདྲ་བྱེད་དགོས་རེད་མ་གཏོགས་ལས་བ་གི་མ་རེད་ལ་གི། 住院部。 ནད་སྡོད་ཁང་། ནད་སྡོད་ཁང་ཨེ། ནད་སྡོད་ཟེར་མི་དགོས། ནད་སྡོད། ནད་སྡོད་ཟེར་མ་ཡིན། སྡོད་ཟེར་ལ་ཡིན་གི། ལགས་སོ་ལགས་སོ། ལགས་སོ་ལགས་སོ། ཡ། ད་དེ་ཕར་གཡུག་ཤོག་ཨོ་རེད། ཡ་དྲི་བ་གཉིས་དེ་ཤུགས་དེ་རྒྱབ་ཡོད་མ་གཏོགས་དེ་བ་གི་མི་ད་ལ་གི། ཨ་རེད། ཨོ་ཡ། ཨོ་ཡ། ཁོང་ལ་དྲི་བ་དེ་ང་ནག་པོ་ཅིག་འདྲི་ཡོང་ཨ་གི། ཨ་རེད། 摩托车。 འཕྲུལ་རྟ། སྐད་གྲགས་ཡིན། 装载器。 装载器 ཟེར་ན་ས་རྐོ་ལག་རིང་། ས་རྐོ་ལག་རིང་། ཁ་ཐག་ཉེ་པོ་རེད་ཡ། གོ་སྐབས་ཅིག་སྤྲད་ཡ། དེ་མ་རེད། ས་རྐོ་འཕྲུལ་ཆས། འཕྲུལ་ཆས། ས་རྐོ་འཁོར་ཟེར་ན་འགྲིག་ར། ས་རྐོ་འཁོར། ས་རྐོ་འཁོར་ཟེར་འགྲིག་ར། ཨོ་ལེ། ཡ། ཁོང་གཅིག་འདྲི་སོང་ཡ། ད་མར་བུད་དགོས་ཡ། མི་གསུམ་བུད་དགོས་ད་ལེ། ཡ་གཅིག་ང་རེད། མར་གསུམ་བུད་དགོས་འདུག་ཡ། ལག་པ་གཅིག་ཆོག་དགོས་ད། མར་བུད་བསམ་མཁན་ཡོད། རྩེད་མོ་ལག་པ་ཡ་ཡིན། རང་རང་བསམ། ཡ་སུ་ཡིན། གཅིག་ང་འགྲོ་ལ། གཅིག་ང་། དྲི་བ་གཅིག་འདྲི་གཅིག་མ་གཏོགས་འདྲི་ཡ་མེད་པ་སུ་རེད། ལག་པ་གཅིག་ཆོག་དགོས་ད། ཁོང་རེད། རྒན་ཁོ་རང་རེད། རྒན་ཁོང་བུད་དེ་ཚེ་དགོངས་དག་ཨ། ང་ཚོ་རྗེས་མ་སློབ་སྦྱོང་བཟོ་ཨ། ཡ། ཅི་ཅི་ད་རེད་སོ། ང་འདི་མ། དྲི་བ། དངོས་གནས། དེ། ལགས་སོ་ལགས་སོ། ཨོ་ཡ། ཡ་ཅི་སྐྱོན་མ་རེད་ཨ། རྗེས་མ་ཤུགས་རྒྱག་རོགས་ཨ། བཀའ་དྲིན་ཆེ། ཨོ་ལེ། ཡ་ཅི། ཅི་འགྲོ་དགོས་རེད་མ་གཏོགས་འདུག་དགོས་ས་ཡོད་མ་རེད་ཨོ་ད། ཁོང་། གཉིས་རེད་སོང་། ཡ་ཁོང་མར་བུད་འགྲོ་གི་འདུག་ཡ་རྒན་ཁོང་ཡར་ཤོག་ཁོང་ད་ཟེར། ཨོ་ཁོང་འདྲ་སོང་གི་རེད་ཡ། ད་ཁྱེད་གསུམ་རེད་ཨོ། ཁྱེད་གསུམ་རེད། ཁྱེད་གསུམ་ནང་ནས་མི་གཅིག་མར་བུད་འགྲོ་དགོས་གི་རེད་ཡ། ཨོ་ལེ། ད་ཁྱེད་གསུམ་དེ་རྩིས་སྤྲོད་རྒྱག་དགོས་ཨ། ད་ལག་པ་བཅག་དགོས་རེད། ཤི་ན་ལག་པ་ཆོག་དགོས་ཨ། ཁྱེད་རྣམ་པ་ཁ་མཐའ་ཡོང་མཁན་ཚོ་ཚང་མ་དེ་ཁ་དེ་དེ་འདྲའི་མོག་མོག་བྱེད་དགོས་ཨ། མོག་མོག་ལྟ་བུ། དེ་ཚེ་ལབ་དགོས་གི་མ་རེད་ཨོ། ཨོ་ལེ། ཡ། ད་ངས་འདི་ཟེར་ཡོང་དུས་ཁྱེད་རྣམ་པ་ཚོ་ཤེས་མཁན་ཡོད་ན་དྲི་བ་གྲངས་ཀ་བརྩི་རེད། དྲི་བ་10་འདྲི་མ་རེད་ལེ། ཁོང་རྣམ་པ་ཚོ་དྲི་བ་10་འདྲི་རེད། ཐད་གཏོང་ནང་དང་པོ་10་འདྲི་རེད། འདི་ན་ཡོང་མཁན་ད་མི་ཟླ་མི་གསུམ་འདུག་བ། མི་ཟླ་གསུམ་འདུག་འདི་གསུམ་ལྟ་བུ་ཡིན་ན་ཅིག་དངོས་གནས་དྲང་གནས་ཅིག་ཆུ་ཚད་མཐོན་པོ། ཨོ། དེ་ནས་ཅིག་བསོད་ནམས་ཡིན་ན་ཆེན་པོ། གཟི་བརྗིད་ཡིན་ན་ཆེན་པོ། ཨོ་དེ་འདྲ་གི་མི་རེད་བ། དེ་ཡིན་དུས་ད་དོགས་པ་བྱེད་དགོས་ཡ་དེ་འདྲ་ཅིག་རེད་ཤག་ཨོ་ལེ། ཆེན་པོ་བཟོ་ལེ། ཅི་ཟེར། ཕོ་ཡིན་ན་ཆེན་པོ་བཟོ་ལེ། བ་བྱས་ན་དེ་བྱེད་འགྲོ་རྒྱུ་ཡོད་མ་རེད། ཨོ་གེ། རྩེད་མོ་ལ་ཡ། ཡ་ཁྱེད་རྣམ་པ་ཚོས་ཅིག་ལབ་ད། དྲི་བ་ལྟར་འདྲི་དེ་ན་གྲངས་ཀ་ཅིག་རྒྱབ་ད། གྲངས་ཀ་ཅིག་རྒྱབ་དགོས། གྲངས་ཀ་ཅིག་དྲི་བ་ཁོང་རྣམ་པ་ཚོ་ཁོང་རྣམ་པ་གསུམ་ཡོད་རེད་བ། མི་གཅིག་མར་ཕུད་དགོས་ཀྱི་རེད། ཡང་ང་ཚོ་དེ་གཉིས་མི་རྗེས་མ་གཉིས་དེ་འགྲན་བསྡུར་ཅིག་བཟོ་དགོས་ད་གི་ད་དུང་། ཅི་ཨེ། འོ་ལེ། དྲི་བ་ཅི་འདྲི་དགོས་རེད་ཟེར་ཡ། ཚ་རུག་རུག་བྱེད་རྒྱུ། ལག་པ་བརྐྱངས། ཡ། རྒན་དེ་ཚོ་ཚ་རུག་རུག་བྱེད་རྒྱུ་ཨ། འོ་ལེ། དྲི་བ་ཅི་རེད་ཟེར་གྲ་སྒྲིག་ཚར་སོང་། སོང་དེ་བ། འོ་ལེ། ད་ངས་དྲི་བ་བཀའ་རྩ་ཟེར་ནས་ཁྱེད་ཡོད་མ་རེད་བ། ཁྱེད་ལ་འདྲི་ཡོད་རེད། ཁྱེད་རྣམ་པ་ཚོ་ལག་མ་ཤེས་ན་ཐེ་ཚོམ་ཟ་དང་ལག་པ་བཀྱག་མ་ཡོང་མ་གཏོགས་ཡང་གཉིས་བཀྱག་འདུག་ནས་དེ་ཡང་འདི་འདྲ་བྱེད་གི་ཐུག་ཡོང་གི་རེད་བ། འོ་ལེ། ཚ་དེ་ཚོ་ཉེས་ད་གི། ཅི་བྱུང་རེད། ཁོང་གཉིས་ཅི་བཟོ་ཡོང་གི་ད་ཚང་མ་ཁྱིམ་ཚང་གཅིག་པ་རེད། འོ་ལེ། འོ་ཚ་དེ་ཚོ་ཉེས་ཤོག་རེད། ཡ། ཁོང་རྣམ་པ་གསུམ་ལ་ཚ་པོ་གཅིག་འདྲ་ཡོང་གི་ཡིན། མི་འགྲིམ་པོ། མི་འགྲིམ་པོ་ཤི། སྒོ་བསྟེན་ཁང་། སྒོ་བསྟེན་ཁང་རེད། སྒོ་བསྟེན་ཁང་ཁོང་ཟེར་ཡ་འདྲ་དེ་ཡོད་རེད། བཀའ་བརྒྱུད་ཁང་སྒོ་བསྟེན་ཁང་ཟེར་ན་གཅིག་པ་རེད་བ། འོ་ལེ་ཅེ་འདྲ་སོང་། རྒན། སེམས་ལྷོད་ལྷོད་སྤྲང་མོ་མ་བྱེད་ད་ད་ལྟ་འདྲ་གི་མ་རེད། དེ་ལག་པ་བཀྱག་ཤེས་དགོས་རེད། ཡ་ཅོ་ཤོག་ཨ་ཅེ་ཅོ་མ་རེད། འོ་ལེ། དེ་འདྲ། གློག་རྫས། མ་རེད་དེ་ད་ལག་པ་བཀྱག་མ་དེ་ལེ། ལག་པ་བཀྱག་དགོས་རེད་ལེ། ཁོང་གིས་བཀྱག་མ་སོང་། ཁོང་གློག་རྫས་ཟེར་ཏེ་ཁྱེད་ཡར་བཀྱག་སོང་བ། དེ་འདི་ཡང་ང་ཚོ་ལྷོད་ཐུབ་ཀྱི་མ་རེད། ད་ལྟ་ད་མགོ་ཚ་གྲུང་པོ་ཅིག་བཏགས་དགོས་རེད་མ་གཏོགས་ཡང་དེ་ཉོབ་སོང་ན་བཙོག་པོ་ཡོང་གི་རེད། དངོས་གནས་ཟེར་གི། ཡ་ཡུལ་མའོ་ཆུ་ཤེས་མཁན་ཡོད། ཡུལ་མའོ་ཆུ་མི་ཤེས་ལེ། ཨང་དང་པོ་ཟ་མཁན་རེད། ཡུལ་མའོ་ཆུ་མི་ཤེས་ལེ། རྩེད་མོ་ལ་རྒན་འོང་གི། ཧོ་ལེ། ཡ། ཅི་སོན་ཅི། ཡ་ཁོང་ཡིན་ཟེར་ཁོང་ཐོག་མ་བཀྱག་སོང་། རྩིས་འཕྲུལ། རྩིས་འཕྲུལ། རྩིས་འཕྲུལ་རེད། ཡ་གཉིས་པ་ཁོང་བཀྱག་སོང་ཡ། རྩིས་འཕྲུལ་རེད། རྩིས་འཕྲུལ་རེད། མ་རེད། ཁྱེད་གཉིས་འོ་རྩིས་ཆས་ཟེར་ཁོང་གི་ད་དེ་ག་ལེ་ཅིག་ཤོག་ཨ། ཁྱེད་གཅིག་འདྲེས་སོང་བ་གང་ད་ད་དེ་ཡང་འགྲིག་གི་མི་འདུག་བ། དེ་ཉོབ་འགྲོ་གི་འདུག་བ། ཁོང་དང་པོ་གཅིག་འདྲེས་དེ་ཡོད་རེད། ཁོང་འདྲེས་ཡོད་མ་རེད། ཁོང་ཡང་དེ་དེ་སྔ་དེ་ལབ་ཐབས་མ་སོང་བ། ཡང་ཐའི་ཟེར་ན་ཤེས་མཁན་ཡོད། མེད་ལེ། འོ་ལེ་ཡང་ཐའི་མ་ཤེས་ན་དེ་ནི་ཧམ་པོ། ཡ་ཤེས་མཁན། ཨ་ཡོ་ད་ཟ་ཁ་ཨང་དང་པོ་ཟ་མཁན་ཕལ་ཆེར་བདམས་ནོར་རེད་སོ་སོ་བཙན་པ་ལ། ཟ་ཁ་ཡ་ཆེ་ནོར། ལ་ལེ་འོ་ཡ། ཀོ་ཡ་ཀོ། གློག་སྡིག་མ་རེད། ཁོང་འོ་རེད། ཁོང་གཅིག་འདྲེས་སོང་འུ་སྡུག་ཟེར། ཁོང་ལག་པ་དེ་དེ་ག་ལེ་བཀྱག་གི་འདུག་ཚང་མ་མི་ཚང་མ་ཟེར་ཚར་དེ་ཁོང་གི་དེ་དེ་ལག་པ་མགྱོགས་པོ་བཀྱག་དགོས་རེད་འོ་གི། དེ་དེ་དུས་ཡང་གྲོང་གྲོང་བྱེད་དགོས་རེད་མ་གཏོགས་དེ་བ་ས་མ་རེད་ལ་གི། ཡ། བཅུ་པ། ཆང་ཁང་། དེ་ཁྱེད་སོང་དེ་ཁོང་ཅི་རེད། ཁྱེད་ལག་པ་བཀྱག་དགོས་རེད་བ། འོ་ཡ། དེ་དེ་འགྲིག་མ་སོང་བ་གསུམ་ཀ་དེ་ག་ལེ་བྱས་ཁྱེད་རྣམ་པ་སོང་དེ་དེ་ཚོ་འགྲིག་གི་མི་འདུག་ཆག་ལ་ཡོང་ཐུབ་གི་མི་འདུག་བ། ད་ང་དྲི་བ་མང་པོ་དྲིས་ཡིན་པ། ད་དུང་ཁ་ཤས་ཀྱིས་གདམ་དགོས་ས་རེད་མ་གཏོགས་བ་ས་མི་གདའ་ལེ། དྲི་བ་ག་ཚོད་རེད་དེ། དྲི་བ་15་འདྲི་དགོས་རེད། ད་དྲི་བ་15་མ་དྲིས་བ་ས་མི་རྩིས་རོགས་རྒྱབ་དགོས། ད་ང་དྲི་བ་བཞི་དྲུག་རེད་ད་ལེ། ཨོ་ཡ། དྲི་བ་དྲུག་དྲིས་སོང་ཟེར། ཡ་དེ་ཙི་ཀ་ཡོང་ཨ། ཤི་ཅི། གློག་དྲི། གོ་དྲི། ཁྱོད་རྒན་གྱིས་ལབ་མ་ཡོང་ཨ། དང་པོ་ལབ་མ་ཡོང་ཨ། ཡ། ད་ངས་མགོ་ནས་ཡ། ཀུང་ཅའོ་ཁྲི་ཀྲང་། ཡ། སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར། ཀུང་ཅའོ་ཀྲང་། སྤྱི་སྤྱོད་ས་ཚིགས། སྐོར་སྐྱོད་འབབ་ཚུགས། ཆུ་ཆེན་འབབ་ཚུགས། ཡ་ག་ལེ་ཅིག་ཡང་དེ་ཅིག་ཡང་ཉག་གི་ཉོག་གི་དང་གང་ལྟར་གོ་སྐབས་ཡོད་རེད་བ། ཚེ་སྟེང་ཚེ་ཚང་མར་གོ་སྐབས་རེ་སྤྲད་རུ་རོགས་ཅིག་ཟེར་ཡིན། རྒན་རྒན་ཁོང་པ་འགྲོ་འགྲོ་གི་འདུག་ཡ། ཁྲུ་ཙུ་ཁྲི། ཡ་ཁོང་གཉིས་རེད་འདུག་ཡ་མ་རེད། ཁྱེད་གཉིས་དེ་གཅིག་གཅིག་ཤོག་ཆག་ལ་རེད་འདུག་ཡ་འདི་གཅིག་ཨོ་ཁོང་ངུས་ཡོང་ས་རེད་ལེ། ཁྲུ་ཙུ་ཁྲི། ལན་རྒྱག་དགོས་རོགས། ཁྲུ་ཙུ་ཁྲི། ཨོ། ཨོ། རླངས་འཁོར། ཨོ་ཁོང་འདྲེན་འདུག་བ། ཤེས་ཀྱི་འདུག་བ། ཁོང་ད་རེད་ད་རེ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 ད་སོང་། ཨོ་ཅེ་ཅེ་ཅེ་རེད་སོང་ཟེར། ད་ད་དུང་ཐག་ཆོད་ས་མ་རེད་ལེ། ཨོ་ཡ་ཁྲུང་ཏེན་པའོ། གློག་སྒམ། གློག་སྒམ། ཨོ་ཁོང་གི་འདྲེན་སོང་། ཁོང་གཉིས་རེད་སོང་། ཡེ་ལེ་ཡག་པོ་རྒྱག་ཤོག་ཨ། ཁོ་ཧུང་པི། ཁོ་ཧུང་། ཆུ་ཚོད། ཁོང་འདྲེས་སོང་གཉིས་རེད་འདུག་རྒན་ཁོང་མར་འཕངས་ཡིན། ད་ཁྱེད་ཤོག་སྟེང་དུ་རྒྱབ་ཡོང་ཚུལ་དེ་ང་འགྲོ་ངོ་ས་ས་མི་ད་ལེ། རྩེད་མོ་ལགས་ཡ། ཅེ་ཧུན་ཀྲུན། ཡ་ཁྱེད་གཉིས་དེ་ཕ་ཤ། 结婚证 དེ་དགོས་མ་རེད། ད་འདི་འདྲ། ཨོ་དེ་འདྲ་ཅིག་རེད་མ་ཅིག་ཕོ་ཁ་དེ་ཕོ་ཁ་དེ་དེ་འདྲ་བྱས། ཨོ་ཁོང་རེད་ད་ལ་ཡ། 结婚证 ཅི་རེད། ཆང་ས་པ་ཚེ། ཆང་ས་པ་ཚེ། ཆང་ས་པ་ཚེ་ཟེར། གཉེན་སྒྲིག་པ་ཚེ་ཟེར་ན་ཆོག་རེད། གཉེན་སྒྲིག་པ་ཚེ་ཟེར། ཡ་ཁོང་གོ་སྐབས་སྤྲད། ཟེར་མཁན་ཚོ་ང་ཐེ་ཚོམ་ཐད་གཏོང་ནང་གཅིག་འདྲ་རེད། སྤྱིར་བཏང་དེ་ཁ་སྐད་འདྲ་འདྲ་དེ་ཡོད་རེད་བ། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། ཨོ་ལེ། འདྲ་ཡོད་མཁན་ཟེར་ཡ་དེ་ཨང་ཀི་དྲུག་པ་ཅིག་རྒྱབ་དགོས། དྲུག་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 ཟེར་གཅིག་རྒྱབ་ད། འདྲ་ཡོད་མ་རེད་ཟེར་མཁན་ཚོས་ཨང་ཀི་དང་པོ་དང་པོ་དང་པོ་གཅིག་རྒྱབ་ད། ཁོང་གི་ཟེར་ཡ་དེ་འདྲ་དེ་ཡོད་རེད་ཟེར་མཁན་ཚོས་ཨང་ཀི་དྲུག་པ་གཅིག་རྒྱབ་དགོས། དྲུག་པ་གཅིག་འདྲ་ཡོད་མ་རེད་ཟེར་མཁན་ཚོས་ཨང་ཀི་དང་པོ་གཅིག་རྒྱབ་ཤོག་ཁོང་གི་ཟེར་ཡ་དེ་འདྲ་མི་འདུག་ཟེར་མཁན་ཚོས་དང་པོ་གཅིག་རྒྱབ་ད། ཁྱེད་རྣམ་པ་ཚོ་གཅིག་བལྟས་ད་དེ། ཨང་ཀི་ག་རེ་མང་གི་ད། དྲུག་པ་མང་ད། དྲུག་པ་མང་ད་ལེ། ཡ། དྲུག་པ་མང་གི་འདུག་ཟེར། ད་འདྲ་དེ་ཡོད་རེད་ཟེར། ཡ་ད་ཤོག་རྒྱབ་ཤོག་ཨ། ཚ་རུ་རུ་གཅིག་གིན་རུ་རུ་གཅིག་ད་ཚང་མ་དེ་གཉིས་གཉིས་གཉིས་རེད་བ། ཨ་རེད། རེད། གཉིས་གཉིས་རེད། ཨོ་ལེ། ད་ཐག་གཅོད་ཙམ་མོ་རེད་ད་ལེ། མི་གཅིག་མ་བེད་འགྲོ་དགོས་ཀྱི་རེད་བ། དེ་མཚམས་དེ་ཚོ་རེད་དེ། ད་དྲི་བ་ག་ཚོད་རེད་སོང་། དྲི་བ་ 10 རྒྱག་སོང་། 11། ཨོ་ལེ། ད་དྲི་བ་བཞི་ཡོད་རེད། དྲི་བ་བཞི། ཡ་ཤོག་རྒྱག་ཤོག་ཨ། 果汁。 果汁。 ཁོང་རེད་འདུག་ 果汁。果汁。 ལག་པ་བཀྱག་སོང་ང་མ་ཟེར། ཤིང་ཏོག་ཁུ། ཤིང་ཏོག་ཁུ་ཨ། ཤིང་ཏོག་ཁུ་བ། ཤིང་ཏོག་ཁུ་བ་ཟེར་སྤྱིར་བཏང་འདྲ་འདུག་བ་ཁོང་གི། དེ་ཁོང་གི་ཟེར་ཡ་དེ་འདྲ་དེ་ཡོད་མཁན་རེད་ཟེར་ཡ་དེ་ཨང་ཀི་དྲུག་པ་དེ་རྒྱབ་རྒྱུ། འདྲ་མི་འདུག་ཟེར་མཁན་ཚོས་ཨང་ཀི་དང་པོ་དེ་རྒྱབ་ཤོག་ཡ་རྒན་ཁོང་འདི་ན་ཚུར་ཕེབས་དགོས་འདུག་དེ་ནས། ཨོ་ལེ། ཁོང་ཀ་པ་རེད་བ། ཀ་པ་ཁོང་གི་དེ་果汁 ཟེར་ན་དེ་ཤིང་ཏོག་ཁུ་བ་ཟེར་གི་རེད་བ། ད་སྤྱིར་བཏང་ང་ཚོ་ཚད་ལྡན་དེ་ལ་སིར་ཁུ་ཟེར། སིལ་ཏོག་ཁུ་བ་ཟེར། ཤིང་ཏོག་ཟེར་ན་སིལ་ཏོག་ཟེར། གཅིག་པ་རེད་བ། དེ་འདི་ཁོང་ཟེར་ཡ་དེ་སྤྱིར་བཏང་འདྲ་ཡོད་མི་ཡོད་དེ་ང་ཚོ་ཐད་གཏོང་ནང་གཅིག་འདྲི་དགོས་ཤག་ཀ་པ་གི་ཟེར་ཡ་དེ་འདྲ་འདུག་ན་ཨང་ཀི་དྲུག་པ་གཅིག་རྒྱབ་དགོས། དྲུག་པ། དྲུག་དྲུག་དྲུག་ཟེར་གཅིག་རྒྱབ་དགོས། འདྲ་མི་འདུག་ན། ཐད་ཀར་རང་གི་དྲུག་གཅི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 ག་རྒྱབ་རྒྱབ་ད། དྲུག་དྲུག་དྲུག་12་རེད། དྲུག་རེད་ད་ལེ། ཡ་ཁོང་དེ་གསུམ་འདྲ་སོང་བ། ཡ་ཁྱེད་ཕལ་ཆེར་གོ་སྐབས་ཆེན་པོ་ཡོད་ས་ད་ལེ། ཕལ་ཆེར་ཁོང་གི་ཁ་ཐམ་རྒྱག་འདུག་དེ་ལས་ཙི་དེ་བསྡད་ཡོད་ས་མ་ད་ལེ། ཡ་ད་ཤུགས་རྒྱབ་ཤོག་ཨ་རྒན། གཙོ་ཆེ་ཤུགས་རྒྱབ་ཤོག་ཚ་རུ་རུ་ཅེས་ཟེར་དེ་དེ་ནས་རྒན་ཁོང་ཟེར་གྱི་མི་ད་དེ། དེ་ངས་རེ་བ་ཞུ་དེ་ཡོད་རེད་བ། ཨོ་ལེ། ཡ། 出院证。 出院证 ཤེས་མཁན་ཡིན་ད། ཨོ་མི་ད་ཐད་ཀར་མི་ད་ལབ་ད། རྩིས་ཐོ་ལ་མ། ཁོང་གི་ཅི་ཟེར། ད་ལྟ་དེ་རེད། རྩིས་ཐོ། རྩིས་ཐོ་ཨེ། དགའ་ཏོ་དགའ་ཏོ་རྩིས་ཐོ་མ་རེད། ཨོ་ལེ། ཆེན་པོ། ཡ་ཁྱེད་གཉིས་དེ་ཕར་བལྟས་ཅི། ཨོ་ཡ། ཆེན་པོ། སྒོར་ཁུག་སྒོར་ཁུག་ཨོ་ལེ། ཡ། ཏེ་ཙི་ཚ་རོ་ཀྱ། 书包。 ཐི་བོ། ཐི་བོ། ཐི་བོ་སི་ཐི་བོ། རྒྱབ་ཁུག་རྒྱབ་ཁུག་ཨེ། ད་ཁོང་གི་རྒྱབ་ཁུག་ཟེར་དེ་背包 ཟེར་ན་རྒྱབ་ཁུག་ཟེར་གི་རོགས་གི། ཕོ་ཁ་དེ་གཏོང་མ་འདུག་གི། ཡ་ཤོག་དེ་ཚོ་རྒྱབ་དགོས་ཨ། ད་ལྟ་དེ་ཡིག་དེ་ཚོ་འགྲིག་གི་མི་འདུག་ལ། ཡ་ད་དྲི་བ་གཅིག་མ་གཏོགས་ཡོད་མ་རེད། ཐག་གཅོད་གི་རྒན་དེ་ཚོ་ཤོག་རྒྱབ་དགོས་ཨ། ཁྱོད་ང་དེ་སེམས་ཁྲལ་དེ་ཚོ་ཡོང་གི་འདུག་ཨོ་ལེ། ད་ཧེ་ཤོག་དེ་ཚོ་རྒྱག་ཅིང་དེ་ང་ཚོ་དེ་ 钢笔。 རྡོ་ཐོ། དེ་ཁོང་ཆེ་དེ་ལས་བཟོ་ད། ལྕགས་སྨྱུག་ 钢笔。 ལྕགས་སྨྱུག་མ་ཟད་ད་ཁྱོད་ཚོ་དེ་འདྲ་དེ་ཤེས་གི་མ་རེད་བ། ལག་པ་བཀྱག་དགོས་རེད་ལེ། ལག་པ་བཀྱག་དགོས་ཡ། ད་མགོ་ནས་ཡ་ལག་པ་བཀྱག་དགོས་རེད་མ་གཏོགས་དེ་ང་ཚོ་ཉོབ་འགྲོ་གི་རེད། ས་ང་དེ་ཟེར་ན་ངས་ཟེར་ཤེས་གི་མ་རེད་བ། ཐད་གཏོང་ནང་ནས་ཡང་མི་ག་རེ་རེད་ཟེར་ན་ཁོང་མེད་ཅིག་བལྟ་དེ་ན་དེ་ཡང་ཤེས་གི་མི་ད་ལེ། ཨོ་ལེ། ཡ། ད་ངས་ཅིག་འདྲི་ཡོང་ཨ། དེ་འདར་དབྱངས་རྩེ་གི་རེད་བ་ཁྱེད་གསུམ། འདར་དབྱངས་ནང་ནས་རྗེས་ཤུལ་ཅིག་འདྲི་ཡོང་། ད་དེ་བེད་སྤྱོད་ཆེན་པོ་ཅིག་རེད་ཤག་ཨོ་ལེ། 评论。 གསུམ་གི་ལྕགས་དང་ཡ། ཁྱེད་གསུམ་ཆ་ལ་ཡིན། མ་རེད་ཁྱེད་གསུམ་ཆ་ལ་དེ་ཅི་ཤོག་ཡ། ག་རེ་ཟེར། ཨོ་དེ་ཡིན། ཁྱེད་ཁྱེད་ཡོད་མ་རེད། དེ་ཡིན་ན་ཡིན། དེ་ཡིན་ན་ཡིན། ཡ་གཅིག་གཉིས་གསུམ། ཡ་ད་རྒན། ང་ལ་ལྟ་མ་ཡོང་ཨ་ཡོ་རྒན། ས་རེད་ད་གང་རེད་ད་ལེ། ཨོ་ཡ། ག་རེ་ཆུ་ཚོད་དོ། 评论། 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 མི་ཤེས། ཨོ་ཡ། 评论ཟེར་ན་དཔྱད་བརྗོད་ཟེར་ན་འགྲིག་གི་རེད་བ། 点赞། ཡ་ཁོང་རེད་ད། སྙིང་དམར། སྙིང་དམར་རེད། ད་ལྟ་ཁོང་ལྔ་འདུག་ཁོང་ལག་པ་བརྐྱངས་འདུག་ཡ་ད་15རེད་ད་ལེ། 15རེད་ད་སི། ཡ་རྒན་ཁོང་སྐུ་ཚེ་རིང་ཨ། རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ་ཨ། རྗེས་མ་གོ་སྐབས་ཡོད་རེད་འོ་གི། ཡ། ཡ་དེ་སེམས་ཚོ་ཚོད་ཙམ་ཡིན། ཅེ་སྐྱོན་མ་རེད་དེ་ཡག་པོ་རྒྱ་ཆེ་ཆེ་སོང་། ལ་ད་ཕོ་ཡ་ཡིན་མ་གཏོགས་ཡང་ཅིག་ངས་དེ་ཆེན་པོ་བྱས་ནས་མ་རེད་བ། སེམས་ཚོ་ཚོད་རེད། སྐུ་ཚེ་རིང་ཨ། རྗེས་མ་གོ་སྐབས་ཡོད། སློབ་སྦྱོང་ཡག་པོ་རེད་སོང་དེ་སེམས་དགའ་པོ་རེད། ཁྱེད་རང་ཡང་མི་མང་པོ་གི་བར་ལོགས་ནས་དེ་འདྲ་བྱས་ཏེ་གཟི་བརྗིད་ལྡན་པ་བྱེད་རོགས། པར་དེ་ཚང་ད་ཁྱེད་དེ་ཁོང་དུ་མ་རེད་ལ་དེ་ལྟ་ཡ། ལགས་སོ་ལགས་སོ། ཨོ་ཡ། ཡ་དེ་པར་རེད། མཇལ་བ་འཇོག་ཅིང་འཇོག་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཡ་སྐུ་ཚེ་རིང་། དེ་རྗེས་མ་མཇལ་ཡོང་ཨ། ཨོ་ལེ། ཡ་ད་ཁྱེད་གཉིས་འགྲན་བསྡུར་ཡག་པོ་ཅིག་རྒྱབ་ཤོག་མ་གཏོགས་དེ་ང་ཚོ་ཡང་བ་ས་མ་རེད་ལེ། ཁོང་གཉིས་དེ། དྲི་བ་10འདྲི་དགོས་རེད། དྲི་བ་10འདྲི་དགོས་རེད། དྲི་བ་དགུ་དྲིས་ན། དྲི་བ་དགུ་དྲིས་ན། གཅིག་གཅིག་ལ་གཅིག་གཅིག་རེད། གཅིག་གིས་པ་ལོག་འོང་། གཅིག་གིས་བཞི་ཉན་སོང་ན་གཅིག་གིས་ལྔ་ཉན། ལགས་སོ་ལགས་སོ། རེད་རེད་རེད། དྲི་བ་དགུ་འདྲི། རེད་རེད་རེད། ཡ། ཁོང་གིས་གསུང་ཡ་ན་ཡ་དྲི་བ་དགུ་འདྲི། དྲི་བ་དགུ་འདྲི་ཡོང་དུས་ཁྱེད་ཤོག་ཤིང་རྟ་རྒྱག་གི་བྱ་བ་ཞིག་ཁྱེད་རྣམ་པ་ཚོ་ཟེར་ཉན་གི་མ་རེད། ཤེས་མི་ཤེས་མི། ཤེས་མི་རེད་བ། ཁོང་གཅིག་འདྲེས་སོང་བ། དྲི་བ་གཅིག་རེད་ལེ། ད་དྲི་བ་རྗེས་མ་ཨ། ལག་པ་བཀྱག་དགོས་ནི་རེད། ལག་པ་བཀྱག་དགོས་ནི་རེད། ཨོ་ལེ། ཡ་关注། དོ་ཁུར། དོ་ཁུར་རེད་བ། ཨོ་ལེ། 作品། ཡ་དེ་འདྲ་བྱེད། ཡ། 作品ཟེར་ན་འདི་ཡིན། ད་གི་ཞིག་ཚབ་བཞག་ད་ཡ། ཚབ་བཞག་ད་ཟེར་作品། ཡ་作品། 作品། ཨོ་བརྩམས་ཆོས། བརྩམས་ཆོས། ཨོ་ཧེ་ཁོང་ད་རེད་ད། ཁོང་གཉིས་རེད་ད་ལེ། ཁོང་ད་རེད་ད། ཁོང་གཅིག་རེད་བ། ཨོ་ལེ་ད་གཉིས་ཀ་ཤུགས་རྒྱག་དགོས་རེད། ཁྱེད་གཉིས་ཡང་མི་མང་པོ་ནང་ནས་ཡར་འདེམས་ཡོང་ཡ་དེ་འདྲ་རེད། བསོད་ནམས་ཅན་རེད་འདུག་བ། ཨོ་ལེ། ཡ། ཤུགས་ཏོག་ཙམ་རྒྱབ་ཤོག་ཨ། ད་དུང་ངས་འདི་ནང་ལོགས་ནས་དགོས་མཁོ་ཡོད་ཡ་དེ་འདྲ་ཅིག་འདྲི་ཡོང་ཨ། 人气། 人气ཟེར་ན་མི་གྲངས། མི་གྲངས་རེད་བ། 礼物། ཡ་དེ་ཡིན། ལེགས་སྐྱེས། ལེགས་སྐྱེས། ཁོང་ད་རེད་དེ། གསུམ་རེད་ད་ལ། ཁྱེད། གསུམ། གསུམ་གསུམ་གསུམ་རེད་ད། ཨོ་ལེ། ད་གཉིས་ཀ་ཤུགས་རྒྱག་ཤོག་ཨ། ཨོ་ལེ། གྲོགས་རེད་ཚར་དེ་དྲི་བ་དྲི་རོགས། 屏幕། འཆར་ངོས། འཆར་ངོས། ཨོ་ཡ། 屏幕ཟེར། ཨོ་རེད་རེད་རེད། ཁོང་ཚོ་འདྲེ་དེ་ཡོད་རེད། ཨོ་ལེ། 直播། ཡ་ཁྱེད་གཉིས་དེ་ཡིན། ས། ཁོང་ག་直播ཟེར་ན་ཐད་གཏོང་། ཐད་གཏོང་རོ། ཨོ་ལེ། ཡ། ད་དྲི་བ་ད་ད། དྲི་བ་གཉིས་མ་གཏོགས་ཡོད་མ་རེད་ལེ། ཁོང་བཞི་རེད་འདུག་བ། ཁོང་གསུམ་རེད་ད་ལེ། ཁྱེད་ཏོག་ཙམ་ཤུགས་རྒྱག་དགོས་ས་རེད། ཤུགས་རྒྱག་དགོས་ཨ། ཅི་སྐྱོན་མ་རེད་ལ། ཨོ་ཡེ། 粉丝团། ཡ། ཡ་དེ་དེ་འདྲ་ཡིན། 粉丝团། 粉丝团。 ཤེས་མི། རེད་རེད་རེད། ཤེས་མི་ཚོགས་པ་རེད། ཨོ་ལེ། ཡ་转发། ཡ་དེ་འདྲ་ཡིན་དེ་འདྲ་ཡིན། བརྒྱུད་སྐུར། བརྒྱུད་སྐུར་རེད་བ། ཨོ་ཡ། ད་འདྲ་དེ་ཡོད་རེད་བ། དྲི་བ་ཆ་ཚང་དྲིས་ཚར་རེད། དེ་ནས་ཁོང་གཉིས་སུ་དགའ་དོ། འདྲ་པོ་རེད་ད་ལེ། འདྲ་པོ་རེད། འདྲ་པོ་རེད་ད་ལེ། རེད་ད། རེད། རེད་ད། ད་དྲི་བ་ལྔ་ཙམ་དྲིས་ན། ད་ཁོང་གཉིས་དྲི་བ་ལྔ་རེ་ལྔ་རེ་འདྲི་ཡོང་ཨ། ད་དུང་ཐག་ཆོད་མི་ད་ལེ། ཅི་སྐྱོན་མ་རེད། སློབ་སྦྱོང་རེད་བ། ཅི་སོང་ན་དེ་འདྲ་དགོས་རེད་ཡང་། བསམ་འཆར་ཡོད་ཟེར་ཁོང་རྣམ་པ་ཚོ་ལ། ཨོ་ལེ། ཡ་དང་པོ་རྒན་ཁོང་ལ་དྲི་བ་ལྔ་འདྲི་ཡོང་ཨ། མི་རེ་རེ་བཞིན་དྲི་བ་ལྔ་རེ་འདྲི། ཁྱེད་གཉིས་སུ་དགའ་ན་དེ་རེད་བ། དྲི་བ་དཀའ་ཚེགས་དེ་ཡི་ལས་ཙམ་ཐོག་སོང་ན་བསམ་འཆར་ཨ་ཡོད། མེད་མེད། མེད་མེད་མེད། ཨོ་ལེ། ད་ཁྱེད་གཉིས་ཚད་གཞི་མཐོན་པོ་རེད་བ། དེ་ཡིན་དུས་ཡང་འདི་ན་མཐོང་ཚར་དུས་ཅིག་ཏོག་ཙམ་ཆུང་ཆུང་ཅིག་ལ་དེ་འདྲ་བྱེད་གི་མ་རེད་བ། ཨ་ཀེ། རེད། ལགས་སོ་ལགས་སོ། ཨོ་ཡ། ཡ། གྲ་སྒྲིག་ཚར་སོང་ཨ་ཀེ། ཨོ་ལེ། ཡ། 粉笔། ས་སྨྱུག། ས་སྨྱུག། ཨོ་ལེ། ད་དྲི་བ་བཞི་ཡོད་རེད་ཀེ། ཤུགས་རྒྱབ་ཤོག་ཨ་ཀེ། ཨོ་ལེ། 分享། 分享། བརྒྱུད་སྐུར། མ་རེད། 转发ཟེར་བརྒྱུད་སྐུར་རོ། 分享། 分享ཟེར་ན་མཉམ་སྤྱོད་རེད་བ། མཉམ་སྤྱོད། ཨོ་ལེ། ད་ཁྱེད་ལ་དྲི་བ་ཁོང་ལ་གསུམ་མ་གཏོགས་ཡོད་མ། དྲི་བ་གཅིག་འགྲིག་སོང་གཅིག་འགྲིག་མ་སོང་བ། ཨོ་ལེ། ཡ། 阳台。 ཉི་ཉི་ཁྱམས་རོ། ཉི་ཁྱམས། ཨོ་ལེ། ཁྱེད་དྲི་བ་ག་ཚོད་རེད་སོང་། དྲི་བ་བཞི་རེད་བ། དྲི་བ་གཅིག་འགྲིག་སོང་ར། གཅིག་འགྲིག་སོང་། ཨོ་གསུམ་འགྲིག་ཡོད་མ་ར། ད་དྲི་བ་གཅིག་ལ་ངས་འདི་ནས་གཅིག་འདྲི་ཡོང་ཨ། 咖啡。 ཚིག་ཇ། ཨོ་ལེ། ཡ་དེ་འདྲ་ཕེབས་འདུག་གི། ད་དྲི་བ་ལྔ་ཡོད་རེད། དྲི་བ་ལ་ལ་ཏོག་ཙམ་རྩ་ཡ་འདྲ། ད་ལྟ་ཁོང་咖啡ཟེར་ནས་དེ་རྩ་པོ་རེད་བ། ཨོ་དེ་འདྲ་པོ་མཉམ་པོ་འདྲ་ཡོང་གི་རེད། དེ་མ་ཤེས་ནས་དེ་ཡང་དེ་ཙམ་རེད་བ། ཨོ་ལེ། ཨོ། 牙膏。 牙膏སོ་སྨན། སོ་སྨན་རེད་བ། ཨོ་ལེ། ད་ཁོང་ལས་ཙི་བཀག་དགོས་ཡོད་ས་རེད། དངོས་གནས་དྲང་གནས་ཏོག་ཙམ་མ་བཀག་ནས་བ་བསམ་པ་རེད། 表情。 表情། 表情ཟེར་ན་ཉམས་འགྱུར། ཉམས་འགྱུར། ཁོང་དེ་འདྲ་ཡི་མ་སོང་རེད་ལ་ད། གཉིས་འདྲ་སོང་ར། ཁྱེད་ད་རེད། གཉིས། གཉིས་འདྲ། ཨོ་ད་རུང་ད་དུང་གོ་སྐབས་ཡོད་ཟེར། ཨོ་ལེ། ད་དུང་གོ་སྐབས་ཡོད་ཟེར། ཨོ་ལེ། ཡ། ཤུགས་རྒྱབ་ཤོག་ཨ། 电池。 གློག་རྫས། གསུམ་རེད་མ་རེད་ལེ། གསུམ་རེད། ཨོ་ལེ། ཡ། 计算器。 རྩིས་ཆས། ཨོ་ལེ། ད་དྲི་བ་དཀའ་ཚེགས་ཏོག་ཙམ་ཐོབ་སོང་ཤེས་ས་མི་གདའ། ཡ་ད་ཁོང་གཉིས་རྗེས་མ་གོ་སྐབས་སྤྲད་དང་མ་སྤྲད་ཅིག་ལབ་ད་དེ་ང་ཚོ་ཡག་པོ་ཅིག་ཡོང་གི་དེ་དེ་རྗེས་མ་རྗེས་མ་མགོ་ཀ་ཀ་རྔ་མ་ཀ་ཀ་མ་སོང་བ་མ་དེ། ཡ་ད་ད་ལྟ་དེ་དྲི་ཡ་དེ་འགྲིག་འདུག་ཟེར་མཁན་ཚོས་དྲུག་པ་ཅིག་རྒྱབ་ཤོག་འགྲིག་མི་འདུག་ད་ཡང་བསྐྱར་གྱིས་ཟེར་མཁན་ཚོས་ཨང་ཀི་དང་པོ་ཅིག་རྒྱབ་ཤོག་དང་པོ། ཡང་བསྐྱར་འགྲོ་དགོས་རེད་ཟེར་མཁན་ཚོས་ཨང་ཀི་དང་པོ་ཅིག་རྒྱབ་ཤོག་དང་པོ་དང་པོ། ཡ་ཁྱེད་རྣམ་པ་ཚོས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རྒྱབ་དང་། ད་དུང་ཅི་ཡོད་རེད་ཟེར། དང་པོ་མང་འདུག་དང་པོ། དང་པོ་མང་འདུག་དང་པོ་མང་འདུག་ཡ་ད་དྲི་རྩ་རེད་དགོས་ཟེར། བསམ་འཆར་ཨ་ཡོད་གི། མི་བྱུང་མི་བྱུང་། སློབ་སྦྱོང་རེད་བ། རེད་རེད། ད་ང་ཚོ་ཡང་དེ་མགོ་ཀ་ཀ་རྔ་མ་ཀ་ཀ་ཡོང་གི་གང་ལྟར་ཁྱེད་འདྲ་ཡི་གསུང་གི་རེད་བ། རེད་རེད་རེད། ཨོ་ལེ། དེ་ནས་ཁོང་དེ་ཡང་དེ་དྲི་བ་དེ་དཀའ་ཚེགས་ཏོག་ཙམ་ཡོང་སོང་ན་ཡང་དེ་སྐབས་ལན་འདྲ་ཏོག་ཙམ་འདུག་བ། ཡ་ད་ངས་ཁྱེད་གཉིས་ལ་མཉམ་པོ་ལ་དྲི་བ་ཅིག་འདྲི་ཡོང་འདི་ར། རེད། ཅིག་ལྟ་ཨ་རེད། མཉམ་པོ་ལ་ཅིག་འདྲི་དེ་ཁོང་རྣམ་པ་ཚོས་གི་དེ་འདྲ་བྱས་ཏེ་དྲི་བ་དཀའ་ཚེགས་ཆེན་པོ་ཐོག་ད། ཡ་ངས་དེ་ཅིག་འདྲི་ཡོང་ཁོང་ཚོ་ལ་ཅིག་འདྲི་མ་གཏོགས་ཡང་བ་ས་མ་རེད། འདི། མཉམ་པོ་བྲིས་ཟེར་མཁན་ཚོས་ཨང་ཀི་དྲུག་པ་ཅིག་རྒྱག་ཤོག་མཉམ་པོ་བྲིས་ཟེར་མཁན་ཚོས། ཁོ་གཉིས་མཉམ་པོ་ལ་བྲིས་འདུག་ལ་དེ་མཛུབ་ཤོག་དེ་འདྲ་ཅིག་རྒྱག་འདུག་ན། གདམ་གསེས་བྱེད་དགོས་ཡ་རེད་ཟེར་མཁན་ཚོས་ཨང་ཀི་དྲུག་པ་ཅིག་རྒྱག་ཤོག་དེ་ནས་ང་ཚོས་དེ་རེ་རེ་བཞིན་བྲིས་ཟེར་མཁན་ཚོས་ཨང་ཀི་དང་པོ་རེ་རེ་རྒྱག་ཤོག་དེ་ག་རེ་མང་གི་འདུག་ཁྱེད་རྣམ་པ་ཚོ་ཅིག་བལྟས་ཤོག་ཨ། མི་རེ་རེ་བཞིན་བྲིས་ཟེར་དང་མཉམ་པོ་བྲིས་ཟེར། ག་རེ་མང་དང་། དང་པོ། དང་པོ་མང་དང་། དང་པོ་མང་དང་ལེ། ད་རེ་རེ་བཞིན་བྲིས་ཟེར། ཨོ་འདྲི་རྩ་མ་ཟིག་ཟེར། དྲུག་པ་རེད་ད། དྲུག་པ་དྲུག་པ། དྲུག་པ་ཨེ། ཆ་ལ་འདྲ་དགོས་ར། དང་གི་ཨོ་དང་གི་ད་དྲུག་དྲུག་ཡ། ཆ་ལ་འདྲ་ཡོང་དུས་ཁྱེད་རྣམ་པ་ཚོས་ཡག་པོ་ཅིག་བལྟས་ཤོག་ཨ། དྲི་བ་ཏོག་ཙམ་དཀའ་དགོས་རེད་ལེ་ད། དྲི་བ་10། དྲི་བ་10་ཨེ། དྲི་བ་10་ཉོབ་འགྲོ་མི་ད་ལེ། ཡ་དྲི་བ་10་འདྲི་ད། དྲི་བ་10་ཟེར་དགུ་འདྲ་རེད། རེད། ཡ་ཁྱེད་གཉིས་ཏོག་ཙམ་ཚུར་ཉེ་ཤོག་ཨ་རྒན་རྣམ་པ་གཉིས། ཁྱེད་ཀྱིས་ལག་པ་བཀྱག་རྒྱུ་ད། ཨ་ལ། ལག་པ་བཀྱག་རྒྱུ་ད། རེད་རེད་རེད། ལག་པ་བཀྱག་དེ་ནས་ལག་པ་བཀྱག་ཡང་འདྲ་བོ་རེད་འདུག་ཁྱེད་གཉིས་ཀ་ཤེས་ཀྱི་འདུག་ན། དེ་ཡིན། གློག་བརྙན་ཁང་། གློག་བརྙན་ཁང་རེད་བ། ཨོ་ལེ། 平房། 平房 ཟེར་ཉིན་ན། ཨ་ལ། ཆད་པ་ཡོད་མ་ར་ཟེར་ཉིན་ན། ཟེར་ནི་མ་རེད། ཟེར་ནོར་ཁུར་ན། ཁེར་ཐོག་ར། ཟེར་ནོར་སོང་ན་ཤེས་མ་ར། ནོར་ཡོད་མ་རེད། ཤེས་མ་ར། ཤིང་ཚད། ནོར་ཡོད་མ་རེད། ཡ། 别墅 ཟེར་ན། 别墅。 城市。 གྲོང་ཁྱེར། གྲོང་ཁྱེར། ཨོ་ལེ། 闹钟། ཡ་ཁྱིམ་དེ། ཨོ། གློག་སྒྲོན། 闹钟། གློག་སྒྲོན། དམ་པ་མི་ཤེས། ཡ། 体育节目། 体育节目། 体育 ཡོད་རེད་བ། 体育节目། 体育། ལུས་རྩལ། 体育 ལུས་རྩལ། ཨོ་ལེ། ཁྱེད་ཤེས་རོགས། ཨོ་ལེ། 节目། 体育节目 ར། ཨོ་ལེ། ལུས་རྩལ། ལུས་རྩལ་节目 ཟེར་ན་ཧྲན་ཏེ། ཨ་ད་节目 ཟེར་ན་བོད་ཀྱི་ལ་འགྱུར་གཏོང་ཞིག་ལུས་རྩལ་ལེ་ཚན་རེད་བ། ཡ་ད་མང་པོ་དྲིས་ཚར་ཏེ་ཉོབ་འགྲོ་བ་དོ། ད་དྲི་བ་གསུམ་དྲི་མྱོང་། དྲི་བ་གསུམ་ད་ད་རེད་དེ། ད་དྲི་བ་ད་ཅི་འདི་རེད་ཚར། ཁོང་གཉིས་འདྲ་འདྲ་རེད་ད་ད་ང་། འདྲ་འདྲ་རེད་ད་ན་ཡ། ད་ངས་དྲི་བ་གསུམ་འདྲ་འོ་རེད། རེད་རྟེན་འབྲེལ་ཚོར་ད་ཡང་ང་ཚོ་དེ་ཉོབ་འགྲོ་དེ་དེ་དེ་ཚེ་དོགས་པ་ཟ་དགོས་ཡ་འདྲ་དེ་འདྲ་བྱུང་སོང་གཙོ་བོ་ཡོད་རེད་དེ། ཁོང་གཉིས་འདྲ་པོ་ཡིན་ན་ཡང་ང་ཚོ་དེ་ག་རེ་རེད། ད་དོ་དགོང་དེ་འདྲའི་མི་10་གི་ནང་ལོགས་ནས་ཡར་བདམས་ཡོང་རྒྱུ་དེ་འདྲ་གི་གཟི་བརྗིད་འབར་བ་མི་གཉིས་རེད་བ། ཨོ་ལེ། ཡ། 综艺节目། སྤྱི་ཁྱབ་ལེ་ཚན། མ་རེད། གསར་འགྱུར་ལེ་ཚན་རེད་བ། 导演། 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 导演 ཟེར་ན་འདི། གློག་བརྙན། འདི་གློག་བརྙན་གྱི་འཁྲབ་ཁྲིད་པ་ཅན་པོ་རེད་མོ། ཨོ་འཁྲབ་ཁྲིད་པ་རེད་བ། ཡ། 演出། 演出 ཟེར་ན་སོ་སོ་འཁྲབ་སྟོན་ནས་འགྱོ་རྒྱུ་རེད། ཨོ་ལེ། ད་ཁོང་དེ་ལྟ་མ་འདུག་གི། གྲུང་གྲུང་ཅིག་མ་གཏོགས་ད་བ་ས་མ་རེད། ཡ། དྲི་བ་གསུམ་དྲིས་ཚར་ད་ལེ། དངོས་གནས། ཡ། རྒན་ཁོང་དེ་གོ་སྐབས་ཅིག་སྤྲད་ཡིན་པ། དེ་བ་མ་སོང་ལེ། དེ་རྒན་ཁོང་དེ་སྡུག་པོ་བྱས་ད་དེ་དེ་ཚོ་ཤ་མེད་དུ་ཕུལ་ཡ་ཡིན། དེ་ང་ཚོ་དེ་ག་རེ་རེད་ཅིག་དྲི་བ་རེ་རེ་གཉིས་རེ་ཅིག་ཁེ་ཕན་དེ་ཡོང་ཡ་རེད་བ། དེ་ཡང་ཅིག་ཚད་ལྡན་རེད་རེད། རྗེས་མ་ཡང་ང་ཚོ་སླར་ཡང་མཇལ་ཡོང་རེད། ཨོ་ཡ། བཀའ་དྲིན་ཆེ་ཨ། ཡ། རྒན་ཁོང་དེ་ཕ་ཡུལ་ག་ནས་རེད། ཕ་ཡུལ་གསེར་རྟ། ཁོང་ཕ་ཡུལ་གསེར་རྟ་རེད་ཟེར་ད། ཐ་སྙད་སྦྱང་མྱོང་ཡོད་རེད་བ་ཀྲམ། ཨོ་ཡ། དེ་ནས་དེ་འདྲ་དེ་ཐ་སྙད་སྦྱང་མྱོང་མཁན་དེ་འདྲ་རེ་རེ་སུ་དེ་འདྲ་མཐོང་ནས་དེ་ཆད་འགྲོ་མ་འགྲོ་ཨ་ཡོང་དེ། ཡ། ཡ་འདི་ལྟ་བས་ན་རྒན་གྱི་རིན་ཐང་ག་ཚོད་འཛིན་གི་ཡོད། ཡ་ཁོང་ཅིག་གསུངས་དང་དང་པོ་ད་ང་ཚོ་འདི་ན་མི། འདི་དེ་ན་སྤྱིར་བཏང་གི་བཤད་དང་ན་འདི་རིན་གོང་ཟིག་གི་ཁྱད་པར་མ་ཡིན་པར་གཅིག་ནས་དབུ་མེད་ཀྱི་ལམ་ནས་འདི་མོ་གྲ་འགྲིག་མོ་ཡག་པ་ཟིག་བྲིས་ཡོད་གི། ར་ཧོ་འདི་ཁྱོད་ད་ལྟ་ལག་བྲིས་རེད་ཟེར་མོ། དེ་ག་ད་ཞིག་གི་ཁྱད་ཆོས་ཡོད་གི། རིན་ཐང་ཡོད་གི། ལགས་སོ་ལགས་སོ། ད་རིན་ཐང་ཡོད་གི། ཨོ་ལེ། ཡ་དེ་ནས་འདི་ལྟ་བུ་ཡིན་ན་དེ་ང་ཚོ་གི་དེ་ཕ་གི་རུས་པ་ཡང་མོར་གི་རེད་བ། མ་ཡི་ས་གོ་ཡང་མོར་གི། ད་ང་ཚོ་ཐུག་མ་མང་པོ་སྤྲད་ཚར་བ་རེད། དེ་སྤྲད་དེ་ཡ་དེ་ཁ་སང་ཡ་ང་ཚོ་གི་ཡང་ཐད་གཏོང་ལེ་ཚན་ནང་ལ་དེ་འདྲ་རྒྱབ་སྐྱོར་བྱས་ཡོང་ཡ་གཅིག་རེད་འདི་འདྲ། དེ་ང་ཚོའི་རིན་མེད་གི་ང་ཚོ་ལ་ད་འདྲ་རྒྱབ་སྐྱོར་བྱས་གཅིག་གི་དེ་འདྲ་བྱེད་དགོས་ཟེར། དེ་ཡང་ཁོང་ང་ཚོ་གི་གཅིག་ག་རེ་རེད། ད་བཀའ་དྲིན་གི་ཚོར་དུ་ཡང་ང་ཚོ་གི་དེ་ལ་འབྲེལ་བ་ཅི་ཡོད་ད་དེ། ཕ་གི་རུས་པ་ཡིན་ཡང་མོར་གི། མ་ཡི་ས་གོ་ཡིན་ཡང་མོར་གི། སྤུ་རྒྱལ་གྱི་རྒྱལ་པོ་ཐོག་མ། སྤུ་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། པར་ཁང་ཆེན་མོ་བཞི། སྣར་ཐང་པར་ཁང་། སྡེ་དགེ་པར་ཁང་། ཅོ་ནེ་པར་ཁང་། ཞོལ་པར་ཁང་། དགོན་པ་ཐོག་མ། བསམ་ཡས་དགོན། རི་ཆེན་བཞི། རི་ཆེན་བཞི། ལྷ་སའི་ཅོག་པོ་རི། བསམ་ཡས་ཧས་པོ་རི། རྩེད་ཐང་སྒམ་པོ་རི། ལྕགས་ཟམ་ཇོ་རི། མཁའ་ལ་རྔ་བ། མཁའ་ལ་རྔ་བ་ཡུམ་བུ་བླ་སྒང་། སྟོད་ཀྱི་སྟེང་གཉིས། གྲི་གུམ་བཙན་པོ་དང་སྤུ་ཏི་གུང་རྒྱལ། གཞན་ལ་རྔ་བ། གཞན་སའི་གཞན། མཚོ་ཆེན་བཞི། ཡར་འབྲོག་གཡུ་མཚོ། མར་ཕང་གཡུ་མཚོ། གནམ་མཚོ། མཚོ་སྔོན་པོ། མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། སློབ་དཔོན་པད་མ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། གནམ་གྱི་ཁྲི་བདུན། གཉའ་ཁྲི་བཙན་པོ། མུ་ཁྲི་བཙན་པོ། དིང་ཁྲི་བཙན་པོ། སོག་ཁྲི་བཙན་པོ། མེ་ཁྲི་བཙན་པོ། དར་ཁྲི་བཙན་པོ། གསེར་ཁྲི་བཙན་པོ།